ཁོ་སྐད་ཆ་བཤད་འོང་དུས་ད་ངོ་མ་ཅན་གི་ཁོས་སྐད་ཆ་བཤད་ཟེར་ཟེར་ཨ། སྐད་ཆ་བཤད་ཁོས་བསམ་མནོ་བཞག་བསམ་བྱུང་དུས་ལོ་ཙི་ཉེ་ད་ང་གི་ཁོས་བསམ་མནོ་དྲང་མོ་གཏོང་ཟིན་ད་ཁོ་ཡར་འགྲོ་རན་རེད་ཟེར་ཟེར། ད་ཁོ་འཇུག་པ་འཇུག་པ་ཡར་འགྲོ་རན་རེད། དེ་ཡིན་དུས་ཁོ་ཡར་འགྲོ་དགོས་དུས་དེ་ཁྱོད་མ་རྩ་བློས་མི་ཐོངས་དོ་ཟེར་ཟེར། ཁོས་བློས་མ་རྩ་མི་ཐོངས་དོ། ད་ཁྱོད་ཕྱིར་འགྲོ་དགོས་ན་ན་ཁོས་བློས་མི་ཐོངས་དོ། ངས་ཁྱོད་ཁྲིད་འགྲོ་འགྲོ་ཟེར་གི་ན་ན་ངས་ཁྱོད་ཅི་ཟེར་དགོས་རེད་གོ། གཞན་དུ་ཆུ་ནང་འཕེན་ཅི་ཟེར་དགོས་རེད། གཞན་ཆུ་ནང་འཕེན་ང་གཉིས་ཆུ་གིས་འགྲོ་ཟེར་ན་ཡག་པོ་ཡོད་མ་རེད་ཟེར་ཟེར། ཨ་ལས་རྒྱུ་འབྲས་ཡིན་ན་རེད། ཚེ་སྔ་ཕྱི་ཡིན་ན་རེད། གང་གི་ཐེ་ཆུང་ཡིན་ན་ཡག་པོ་མང་གི་ཟེར་ཟེར། ད་བཟུང་ན་ངས་ན་བུ་མོ་དེ་ད་ཁུ་རྒྱུ་འགྲོ་ས་གསང་ཅིག་ཁོ་གི་མི་ཡོང་རིན་འདུག་བཟོ་རེད། འགྲོ་ཅི་རྫི་ཡོད་མ་རེད། ད་མོ་ཡོང་མྱི་དེ་གི་སྡུག་བསྔལ་གི་དེ་ནི་རེད་མ་གཏོགས་ཡོང་ཆ་རེག་དྲན་སོང་ན་མེད་གི། ད་ས་གི་རྩེ་འོང་ཆ་རེག་ཨོ་ད་བུ་མོ་ཟེར་ཡིན་ནི་སྡུག་མོ་ཡོད་རེད། མྱི་ནང་ཡིད་ཆེས་མ་རྩ་བཟོ་རྒྱུ་ཡོད་མ་རེད། གཞན་ངན་ཅིག་ཡིད་བརྟན་འགྲོ་བཟོ་རེད་དྲན་སོང་ན་མེད་གི། དེ་འདྲ་མ་རེད་ཨ། མྱི་དེ་ཁོ་གི་སྡུག་ཏག་ཏག་གི་དེ་ནི་ཁོ་རང་ཤུགས་རང་ཤུགས་གི་བུ་མོ་དེ་ད་ཆི་གི་ཡག་པོ་འགྲོ་འདུག་སོང་ན་ཁོ་གི་རང་ཤུགས་ཆུ་ནང་པའི་འཕོ་ག་ཁོ་རེ་ཁོ་རེ་ཁོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ལག་ཅིག་རྒྱལ་མི་རྣམ་པ་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་ཕ་ཤན་ཟླ་ཡོང་ནང་ལག་ཅིག་ཆེ་རྣམ་པ་མང་པོ་གྲངས་བརྒྱད་དེ་དག་ཡིན་ས་ལང་གི་སྙིང་མ་དང་འགྲོ་གྲངས་རྩ་དང་ཁྲི་38་རེད་ཚར་སོང་། འབྱུང་འཕྲུལ་ནང་མྱི་ནང་ཡིན་ན་ཕ་ཆེན་མང་ཆེ་དེ་ད་ན་སྙིང་མ་གྲངས་མོ་ཡང་འཕག་མི་ཐུབ། ཛི་མ་བརྒྱ་ཆ་100་གནས་ཆེ་དགོས་ན་འབྱུང་འཕྲུལ་ནང་གནས་ཆེ་དྲོ་དྲོ་འདྲ་ཅིག་གི་ཉི་ཟླ་1300་གྲངས་ཅིག་གི་ཟླ་ཡོང་ནང་ཉི་ཟླ་900་གྲངས་ཅིག་གི་ལས། དེ་འདྲ་རེད། ད་ཡིན་དུས་དེ་ལ་ཕ་ཆེན་སྙིང་མ་འདི་ནས་འགྲོ་ཆེ་དྲོ་རང་གི་དེ་ཕ་ཆེན་ལག་ཅིག་གི་བཟོ་དེ་ཡང་སྙིང་མ་ཅིག་ཁ་ཤས་ཅིག་བཙལ་འོང་སོང་སང་གི་འོ། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་ལགས་ཀྱི་རྒྱལ་མི་རྣམ་པ་བཀའ་དྲིན་ཆེ། ད་ཟེར་ཟེར་དེ་དེ་ང་མ་དེ་ལ། དེ་ནས་ཁོས་ཁྱོད་འགྲོ་ཟེར་ཁྲིད་གི་ན་ན་ཁོས་ཅི་ཟེར་གི་རེད་གོ། མི་ལོ་ད་ཟེར་ཟེར་ཅི་ན་ཁྱོད་རང་ཡང་ཨ་འགྲོ་མི་ཤེས། ད་ན་འགྲོ་པའི་དབང་དུ་བཏང་ན་ཡང་ང་གཉིས་ཀྱི་ཅི་ཟེར་གི་གཞན་དུ་ཆུ་ནང་འཕེན་ན་ང་གཉིས་ཆུ་གིས་འདུག་གི་ན་ཡང་ད་ལས་རྒྱུ་འབྲས་ཚེ་སྔ་ཕྱི་གང་གི་ཐེ་ཤོ་ཡིན་ན་མི་རེད། ད་དེ་ནས་ཁྱོད་འདྲ་ཞིག་ཧ་ཅི་ད་ཁོ་ཡང་བློས་མི་ཐོངས། གཞན་དུ་ཡང་ད་བཟོ་ན་ངན་ན་ལོ་ན་འདྲ་མ་ལོ་ན་འདྲ་དེ་སྔ་ལོ་ར་ཅིག་འདུག་ཚར་རེད། ད་རུང་མི་ཟེར་གི་དེ་ནས་བི་ཤི་ཅིག་གི་ཕ་མ་རེད། དེ་ཡིན་དུས་དེ་ལ་ཁྱོད་དུ་ཤི་འགྲོ་ཟེར་གི་ན་ཁོས་ཟེར་མི་རྒྱུ་དུ། དེ་ཡིན་དུས་ཁོས་བསམ་མནོ་གི་སང་ཅུང་གཏོང་དེ་ནི་ད་ནི་ཁྱོད་ངི་དེ་ལ་སྤྲོ་ལོང་གི་ཚུད་པ་ཟ་གི་ཁོ་ང་རུ་སྡུག་ཆེ་ད་སྡུག་ཆེ་ན་ཆེ་ཁོ་སྡུག་ཆེ་ས་དེ་ལ་འདུག་ནི་ཁོས་དེ་ཁྱོད་སྤྲོ་སྤྲང་མོ་གི་ལོང་གི་བ་དུས་ཁྱོད་ཤེས་སྙིང་ཁ་ཞིག་ལྡིང་གི་ར་ཅིག་ལ་ད་ཅི་ཟེར་གི་ཁྱོད་རང་གི་འདུག་རུ་དུ་ལ་ཕི་ཡོང་ཆ་དུ་ཁྱོད་ཅིག་དགའ་འགྲོ་ན་ཅི་ཤེས་སང་གི་ཁོས་མི་ཡི་ད་གི་ང་རུ་ཆུ་ནང་མཆོང་དེ་ནི་ཁྱོད་ཆི་གི་ད་ཁྱེད་གཉིས་ཆི་གི་ཡོད་ཡོད་དེ་ནི་ཁོས་བྱ་བ་དུ་འདྲི་ཟིན་ཡིན་ཟེར་ཟེར་དུ་མ་གཏོགས་གི། ངས་ཁྱོད་ཅི་ཟེར་གི་རེད་གོ། ཁོ་ལ་གཞན་ངན་གྱི་དགའ་ས་ཡོད་ཀྱི་ཕ་རེ་རལ་རྒྱུ་ཐ་ན་ཅི་ཟེར་གི་རེད། བུ་མོ་གཅིག་ལ་ཁོ་ཅི་ཟེར་གི་རེད། སྤྱི་སྟོང་གི་དེ་འདྲའི་སྐད་ཆ་བཤད་མི་དྲང་མེད་འདི་ན། དེ་བས་ཀྱང་གི་ཁོ་ལ་མ་ཚད་ཐ་ན་ཁ་པར་ནང་ལ་ཡིན་ན་བུ་མོ་རྡོག་ཅིག་མེད་ཟེར་ས། ཁོ་སྐད་ཆ་བཤད་ས་ཅིག་ཡོད་མེད་ཟེར་ཟེར་འདྲ་མི་རག་དེ་ཚོ་ག་ན་ཡོད་དོ་ཡོད་རེད། དེ་ན་དེ་ནས་ཁྱོད་ཀྱིས་ཕའི་སེམས་རེ་ཟེར་གི་ན་ཁྱེད་གཉིས་ཡག་པོ་རེ་རེད་འགྲོ་ན་ཅི་ཤེས། ད་ང་རུ་ཁེ་རེ་མི་སྡུག་བསྔལ་མྱོང་བ་ན་དགའ་ད་བསམ་ནས་ཁོའི་བསམ་པ་འདུན་པ་དེ་ཁུར་ནས་ཁོའི་བྱ་བ་འདི་འདྲི་ཟིན་ཡིན། དེ་ནས་ད་ཁོས་དེ་རིང་བཤད་མི་དགོས། ད་ཁོ་རང་མ་ཚ་མང་གི་ཟེར་ཟེར་ཁོ་སྡུག་སྡུག་ནས་གི་སྡུག་ཡང་སྡུག་དུ་ཁོ་ཡང་འགྲོ་རན་ལས་ཧ་ལས་པ་སེམས་སྡུག་ཁྱོད་བཤད་མི་ར་ད་དགའ་ཡང་དགའ་ད་ད་མི་བསམ་མི་རན་ས་ཅིག་ད་ད་ད་བུ་མོ་དུ་ཁོ་རྒྱུ་བཙན་འོང་རེད་ལ་ཡ། དགའ་ད་དེ་ཡིན་དུས་དེ་ནས་ཁོའི་བསམ་མནོ་དྲན་ཚུལ་ཡིན་ན་འདི་འདྲ་ཡིན་ཟེར་བཤད་ཟེར་ཟེར། དེ་ནས་མོ་གི་ཡ་ཕའི་སྐད་ཆ་བཤད་ནས་ངོ་མ་ཅན་གི་ཁྱོད་དེ་འདྲའི་མ་བསམ་ཟེར། མོ་ཡང་ཅི་ཟེར་གི་ཐད་ཀར་དུ་མོ་རང་གི་ད་ངོ་མ་ཅན་གི་ད་ད་ད་འདུ་རུ་དེ་གི་མོ་སྡུག་བསྔལ་ཧ་ལས་པ་སྤྲད་ཧང་སོང་བ་མོ་སྤྲད་ཡོད་རེད། དེ་སྔ་ཡིན་ན་གདོང་ཐད་ཡིན་ན་མང་པོ་རེད་ལ་དང་རུ་མི་ཚེ་གི་རང་གི་རང་རྒྱུད་དུ་སྐྱེས་པ་མེད་ལས་བཟོ་ཚར་ད་ནི་ཐད་ཀར་དུ་ང་ཆོས་རྒྱལ་རྒྱུ་འགྲོ་གི་དུ་ཤི་ག་ཟེར་གི་ན་དུ་ད་ལས་རྒྱུ་འབྲས་ཚེ་སྔ་ཕྱི་དེ་ནི་གང་གི་ཐད་ཤོག་ཡིན་ན་རང་རྒྱུད་ཡོང་མ་རེད། ལམ་ཡང་འགྲོ་རྒྱུ་མ་རེད། དེ་ཡིན་དུས་མི་གོ་དུ་ཆི་བཟོ་གི་ཟེར་ན་མི་བཟོ་རྒྱུ་མ་རེད་ཟེར་ཟེར་ཨ། ཡིན་ན་ཡང་མི་ཚེ་འདི་དེ་ནི་ད་ཅི་ཟེར་གི་རེད་གོ། ཁྱོད་དེའི་ཕི་ཡོག་དེ་ནི་མོ་ཡང་དུ་དུ་ཚེ་གཅིག་རེད་འགྲོ་ཡང་དུ་མེད་མི་གཞན་གྱི་འདྲ་མི་འདྲ་ཅིག་མི་བྱ་བ་སྒྲུང་སང་ད་ལྟ་ངོ་མ་ཅན་འཆི་བ་སྲོག་ལ་ཐུག་སོང་ན་མི་མཚན་རྟགས་སྐོམ་འདུག་མི་དེ་འདྲ་ཡང་བྱ་བ་སྒྲུབ་རྒྱུ་མ་རེད། ད་ནི་ཡིན་ན་ཡང་ད་ཁྱོད་ཡར་འགྲོ་དགོས་འདུག་སྡོད་དགོས་ན་སྡོད་དུ་ད་ན་དེ་ང་གཉིས་ཁ་པར་རྒྱན་དུ་ཁྱོད་ད་ཟེར་ས་ཐག་རིང་དུ་གནས་ཀྱི་མང་ཁྱོད་རིང་པོ་ས་ཐག་བཙལ་སོང་ན་ཡང་ཁྱོད་དེ་རིང་འདི་ལས་འདི་འདྲ་བཟོས་ཟེར་གྱི་ད་མི་གོ་འདི་དང་འདི་ལྟ་བུ་ལས་སོ་ཟེར་ནས་དེ་ནི་ཁོ་གི་ཉི་མ་ཁོ་རུ་ཁུ་ད་ང་བདུད་མོ་ཅིག་བཟོས་ན་ན་དེ་ནས་ཅི་ཟེར་གོ་བཟོ་འོང་ལ་མ་གཏོགས་གི་མི་གོ་ད་ཅི་ཟེར་དེ་སྔོན་ད་པ་བདུད་མོ་བཟོས་བསྡད་ཟེར་རེད། ད་ན་ཡིན་ན་ཡང་ད་མོ་སློབ་གྲྭ་ཡོད་པའི་སྐབས་སུ་འདྲ་ཞིག་ཡང་ཅི་དོ་ད་མི་ཁུ་འདྲ་ཅིག་གི་འདི་ཅི་ཟེར་གོ་སློབ་གྲྭ་ནང་ལྷུང་ཟིན་ཡིན་ན་དེ་འདྲ་རེད་སོང་ཟེར་རེད། ད་ཡིན་དུས་ད་གང་གི་ཐེ་ཆུང་ཡིན་ན་མི་རེད། ད་མི་ལོ་ད་དེ་མོ་ཡང་གནས་སྐབས་ཅིག་དེ་འདྲ་འདུག་འདུག་ཅིག་ཡིན་ན་ཡང་དེ་ང་གཉིས་ཁ་པར་རྒྱན་དུ་ཆོད་ད་ཟེར་ཁ་པར་རྒྱན་དུ་ཆོད་ཐག་རིང་དུ་མེད་པ་ཁ་པར་རྒྱན་དུ་ཆོད་ད་ཁྱོད་དེ་འདྲའི་གི་བསམ་མནོ་བཙོག་པ་ཞིག་གཏོང་ནས་མོ་ངོ་མ་ཅན་གི་ཤི་ག་གི་བསམ་གི་རེ་རེ་བསམ་མནོ་རེ་རེ་འཁོར་འོང་ད་ན་ད་མོ་ད་དུ་ཚོད་ཅིག་ཉན་གྱི་མ་རེད་བསམ་ནས་ཡང་མོ་ཚོའི་བསམ་མནོ་ཚོད་འོང་ནས་མོ་དེ་འདྲའི་བཟོས་བཞིན་དེ་འདྲའི་གི་མོ་ལ་སྡུག་བསྔལ་བཙལ་ཏེ་ཁྱོད་དེ་འདྲའི་སྡུག་བསྔལ་དེ་མོ་ལ་མ་སྐྱེ་རོགས་ཟེར། མ་སྐྱེ་རོགས་ད་དེ་ངས་འདི་འདྲའི་འདུག་ཆོག་རེད་ཟེར་འོང་ད་དེ་ནས་འོ་ཡ་ཟེར་ད་ཁོ་གཉིས་ཀྱིས། ཁོ་གཉིས་ཀྱིས་འོ་ཡ་ཟེར་དེ་ནས་དགའ་བཞིན་དུ་སྤྲོ་བཞིན་དུ་དེ་ཁོ་གཉིས་གཅིག་གིས་གཅིག་ཕན་ཚུན་ཐང་བསྡད་ནས་ད་བདེན་དུ་ཟེར་ད་བུ་དེ་གི་ངོ་མ་བདེན་དུ། བུ་མོ་ད་ཐུ་མོ་སྤྲང་མོ་ཡོད་སི་ལས་མ་གཏོགས་གི་ངོ་མ་ཁོ་གི་སྣང་བ་སོ་རེད་གོ་གདོང་སུ་ཡོད་རེད་གོ་ཡིད་ཆེས་སུ་ཡོད་མ་རེད་གོ་དང་རུང་མི་ཟེར་རང་རྒྱུད་དུ་མེད་ལས་བཟོ་ཚར་ཏེ་དང་རུང་མོ་དགའ་ས་གི་དེ་འགྲིག་པོ་ཡང་འགྲོ་ཤོག་དེ་ན་དེ་རྒྱུད་འགྲོ་སུ་ཡོད་མ་རེད་གོ་མི་མི་འགྲོ་ཟེར་རྒྱུ་འབྲས་བྱ་མི་ནོ་ཟེར་ཁོ་གཅིག་ནོ་ན་ནོ་བོར་མ་གཏོགས་གི་ད་ཟེར་འོང་དེ་རེད། དེ་ནས་ད་གི་དེ་ནས་བུ་དང་སེམས་ར་དེ་ནས་འོ་ཡ་སི་ད་ང་གཉིས་ཁ་པར་རྒྱན་ཆོད་དུ་ཟེར་ནས་དེ་ནས་དེ་སྔ་མ་དེ་ཉི་མ་ཆ་ཞིག་ཚང་ནས་དེ་ནས་བུ་དེ་ཡག་རྒྱུ་སོང་ཟེར། དེ་ཡང་འགྲོ་ཚར་ད་ད་མོ་བསྡད་བསྡད་ས་ཨ་ད་མོ་འདུག་འདུག་ད་ར་ཡ་ད་འགྲོ་ཚར་ད་ར་ངོ་མ་དེ་གི་ཡིད་ལོང་དུ་ཕེ་ སྟོང་པ་རེད་བསམ་ཟིན་མོ་ཚོར་སྣང་དེ་འདྲ་གི་ཟེར་ཟེར་ཨ། ཡིན་ན་ཡང་ཅི་ཟེར་དགོས་རེད་གོ། དེ་འདྲ་རེད་ན་གོ། ད་ང་ཆོས་རྒྱག་རྒྱུ་འོང་ལ་ཟེར་གྱི་ད་ན་བུ་དེ་གོ་ཁྱོད་འགྲོ་ཟེར་གྱི་ད་ན་དེ་འདྲ་མ་ས་བཟོ་མ་ས་མ་ད་སི། དེ་ཡར་འབྲོག་སྤྲང་མོ་ཡོད་སི་ལས་ཟེར་མ་བུ་དེ་གོ་ཐད་ཀ་ད་ཁྱོད་སྣང་བ་དེ་སི་གདོང་དེ་སི་ང་ཁུ་ད་ད་ཉིད་གི་རེད། ད་དེ་འདྲ་གི་མྱི་སྡུག་པོ་མཐའ་མོ་ཅིག་གི་ད་མྱི་སྡུག་པོ་ཞིག་ནི་རྒྱ་རྒྱ་ཟེར་རེད་ལ། དེ་འདྲའི་ཅན་ཅིག་ཅི་བཟོ་གི་རེད། ད་ནི་ང་གཉིས་ཤི་ན་འདྲ་སྡུག་ན་འདྲ་ང་གཉིས་རྒྱུ་རེད་ཟེར། དེ་བུ་དེ་གི་ཚུལ་མ་བརྩིས་ན་བུ་མོ་དེ་གི་ཡང་ཁྱོད་ང་ཅི་ཟེར་གི་རེད་གོ། ང་གཉིས་འདི་འདྲ་རེད་ཚར་རེད། ང་གཉིས་རྒྱུ་འགྲོ་དུས་ད་ང་ནང་པའི་འདི་དོ་རེད་ཟེར་མེད། འདི་འདྲ་གི་མྱི་སྡུག་མོ་ཅིག་མོ་མཉམ་གཅིག་ཏུ་བསྡད་དེ་ད་རང་རྒྱུད་འཛིན་དེ་འདི་འདྲ་རེད་ཤོབ་དེ་ང་ཕི་འགྲོ་ཟེར་ནས་ཡང་བུ་མོ་དེ་གི་ཟེར་ཆོག་རེད་ལ། ད་ནི་ངོ་མ་ཅན་གི་སྐྱེས་ཕོ་མོ་གཉིས་ཀ་ད་ཧ་ལས་པ་ཐུན་མོང་གཉིས་ཐུག་ཡོད་སོ། དེ་བྱ་བ་ཨུ་འགྲུབ་ཟེར་ན་ཁོ་གཉིས་ཀྱི་ལས་ཀྱི་འབྲས་བྱ་བ་རྫུན་སྣང་གི་ངོ་མ་ཅན་གི་འདི་འདྲ་འདི་འདྲ་བལྟས་ནས་ཡིན་ན། སྤྲང་མོ་དབྱེ་བ་སྤྲང་མོ་བྱེད་འཇོག་ས་འགོ་གོ། ངོ་མ་བྱེད་འཇོག་ས་འགོ། ད་ད་ལྟ་འདི་ཡིན་ན་ཐེངས་གཅིག་མ་རེད། ཐེངས་གཉིས་མ་རེད། ཐེངས་གསུམ་མ་རེད། སྣེ་གཅིག་དང་འབྲེལ་བ་མེད་འདུག་ཁོས་འབྲེལ་བ་རེད་འདུག་འབྲེལ་བ་རེད་འབྲེལ་བ་རེད་འདུག་འབྲེལ་བ་རེད་འདུག་ཟེར་ནས་ཁོ་རང་ཤུགས་དེ་ཕི་བསྡད་པ་དེ་འདྲ་རེད་ལ་ཡ། དེ་རྗེས་མ་ཁོ་གཉིས་འབྲེལ་བ་རེད་སོང་ན་ཡང་མཇུག་མཐའ་གི་ཆེས་སྡུག་ཡག་གི་བྱ་བ་དེ་ཁོ་གཉིས་ཀས་མ་ལས་ཟེར་ལེ། ཁོ་གཉིས་ཀས་མ་ལས་བསྡད་ཟེར། དེ་ཡང་འགྲོ་ཚར་རེད། སྡུག་ད་ནི་སྡུག་ན་ཡང་ད་ཁ་པར་ཏག་ཏག་རྒྱག་ནས་ཁོ་གཉིས་བསྡད་ཟིན་ཟེར། དེ་ཁ་པར་ཏག་ཏག་རྒྱག་འདུག་འདུག་དེ་རེད། དེ་ནས་ངོ་མ་ལས་འོང་ཟེར་ཚ་པོ་རེད། མྱི་དེ་གོ་ད་ཚུར་ཞེ་སྡང་བཟོ་ཡི་འདྲ་ཅིག་མེད་དེ་ནས། ཚ་པོ་མ་ཅི་ཟེར་དགོས། ད་ན་ཉུང་དུ་རེ་ཞེ་སྡང་ད་ངོ་མ་དགོས་དུས་ད་ཞེ་སྡང་བཟོས་ན་དགོས། ངོ་མ་མོ་ནག་ཡོད་ཚར་རེད། ད་ན་ཞེ་སྡང་ཡང་མི་བཟོ་ཚེ་ཟེར། ཨ་ཉག་མི་བཟོ་ཟེར་དེ་འདྲ་འགྲོ་འདུག་ཚེ་ཟེར། དེ་ཁ་པར་རྒྱག་ས་ལ་ཁ་པར་རྒྱག་སྐད་ཆ་བཤད་ས་ལ་སྐད་ཆ་བཤད། དེ་འདྲའི་ཁ་ཉིན་བསྡད་ས། དེ་འདྲའི་ཁ་ཉིན་འདུག་འདུག་ལྟར་དེ་ནས་ད་ཅི་ཟེར་དགོས་རེད་གོ། ད་དུ་ར་ཅིག་ཚུལ་ལྡན་འདྲ་ཅིག་མི་རེད་ནས་ད་ལས་ཀ་ད་འདྲ་ཡོང་ཕི་ཅིག་ལས་ཀྱི་འདྲ་ཉུང་ཉུང་རེད། ད་བདེ་མོ་འདྲ་རེད་འོང་ལྟར་དེ་མོ་བསམ་བློ་འཁོར་ནས་ད་ང་དྲིན་ཆེན་གྱི་མ་ད་ཕ་མ་གཉིས་ཁ་ཟས་དྲིན་ཆེན་གྱི་མ་ཡོད་རེད། ཨ་ཁུ་ཡོད་རེད། ད་མོ་དེ་འདྲ་ཅག་མོ་ལྟོས་ས་ཡིན་འགྲོ་དགོས། ད་མནའ་མ་དབང་བཙོང་དེ་ལོ་ལྟར་རེ་ཡོང་ན་མོ་མི་མ་ཚ་སོང་བ་མ་རེད་ལས། མོ་རང་གི་སྡུག་བསྔལ་ཅི་མི་དགོས་ཅི་འཕྲད་དེ་ན་མ་ཚ་རྫིས་མ་དེ་ལས་ཡ་རྫིས་ཡོད་མ་དེ་ཡིན་དུས་ད་ཤི་ཤི་དགའ་དགའ་ངང་ནས་དེ་གཉིས་ལ་ཅིག་ལྟོས་ཡ་འགྲོ་དགོས་ད་བསམ་སོང་མོ་གི་བསམ་ཡི་ད་རེད། དེ་ནས་མྱི་དེ་གོ་ཅིག་ཅི་ཟེར་གོ་རླངས་འཁོར་འདྲ་ཅིག་ཉོས་དེ་ནས་རླངས་འཁོར་ཁི་གཉིས་ངོ་མ་ལྟ་བུ་མེད་ཟེར། ད་དེ་ཁོ་གི་མགོ་ཧྲོ་དེ་གི་རོ་པ་བཟང་འགྲོ་འདི་ཚོ་དེ་ལ་ཡ་ཁོ་གོ་ཅིག་འཛིན་གཞུང་འདྲ་ཅིག་ལངས་རྒྱུ་ཟེར་དེ་འདྲ་འདྲ་རེད་འདུག་ཟེར། དེ་ཡིན་དུས་དེ་ནས་མོ་གི་ད་ཅི་ཟེར་གོ་ཁང་དུ་ད་ལས་ཀ་ཕྱི་ནང་ནས་གོ་ད་སྤྲང་མོ་ལས་ཀྱི་མང་གི་དེ་ཡིན་དུས་དེ་ནས་མོ་གི་ད་དྲིན་ཆེན་ཕ་མ་གཉིས་ཁ་ཟས་མ་རྒན་དུ་ད་ནི་ཨ་ཁུ་དེ་གཉིས་ལ་མོ་ཅིག་ལྟོས་ཡ་འགྲོ་དགོས་ད་ཁྱེད་ཚོ་ས་ཡ་བཙན་བཟོ་དེ་མོ་མི་མ་ཚ་སོང་བ་ལ་མ་ངོ་མ་བུ་མོ་ཐུ་མོ་རེད་ལ་མ་གཏོགས་རང་རང་སུ་ཡིན་ན་གི་ཅི་ཞིག་རྫིས་མ་དུ་མོ་བཟོ་བ་ལྟར་ཕི་ཕྱི་ནང་ཁ་པར་རྒྱག་ང་ཅི་ཞིག་འདྲ་བཟོ་བ་འདུག་གོ་མེ་གི་འདྲ་ལས་ཡོང་འདུག་གོ་སོང་སོང་ཟེར་ནས་ཡང་ཁ་པར་རྒྱག་སོ་རེད། རང་རང་རང་གི་རང་དུས་ད་ནི་རང་རང་རང་འགྲོ་སོ་རེད། ད་ནི་ཡང་ཟེར་ས་ཕྱི་ནང་རེད་ལ་དུས་ཀྱི་ས་གཉིས་པོ་རེད་ལ་ཡ་ཚང་མ་གི་ད་རེད། ད་ནི་དེ་ནི་བུ་མོ་ཏིག་དེ་འདྲ་མ་ཚ་བཟོས་མ་དེ་ལས། དེ་འདྲ་རེད་ཨ། དེ་བཟོ་ཡི་ད་རེད། དེ་ནི་དེ་རྫིས་ད་ཟེར་འོང་ད་དེ་ཁོ་གི་ཨོ་ཡ་ཡ་ཁྱོད་ཁྱོད་ཟེར་ངས་ར་ཁྱོད་ཤེས་ཟེར། ངས་ཁྱོད་ཤེས། ང་གཉིས་ཧ་འགྲོ་ཟེར་ནས་མྱི་དེ་སྐད་ཆ་བཤད་ས་ཨ། སྐད་ཆ་བཤད་ད་རེད། དེ་ནི་ད་ཨ་སུའི་བུ་ཐག་རིང་མ་འགྲོ་མཚམས་ད་དུང་མི་ནང་དུ་ནང་ཡིན་ན་སྐད་ཆ་བཤད་འདུག་ས་རེད་ཨ། ནང་ན་ཉི་མ་ཤི་ཙང་ད་ཁོ་ཡོད་དུ་འདྲ་མེད་དུ་འདྲ་ག་ནས་ཁ་པར་རྒྱག་ས་ལང་རྒྱག་ནས་ད་མི་དེ་རིགས་བྱ་བ་འདི་དང་འདི་ལྟ་བུ་ཞིག་འདྲི་ཟིན་ན་ང་འདི་ར་ཞིག་འདྲི་སུ་ཡོད་དེ་ནས་ཟེར་ནས་སྐད་ཆ་བཤད་སོ་རེད། དེ་དེ་ནི་མི་ར་ཅིག་ད་མོ་ནང་ང་ཕ་ཡི་འགྲོ་ཞིག་བཟོ་སུ་ཡོད། ད་མོ་གི་དྲིན་ཆེན་མ་དེ་ད་ཨ་ཁུ་དེ་གཉིས་ད་མ་དུས་ནི་ལོ་མང་པོ་འགྲོ་ཚར་རེད། ད་གི་མོ་དེ་ཅིག་ལྟོས་ཡ་འགྲོ་སུ་ཡོད། ཁོང་གཉིས་ཀ་དེ་འགྲོ་ཞིག་དུས་ཚོད་འདྲ་ཞིག་ན་ད་ཆུ་ཚོད་འདི་འདྲ་ཅིག་དེ་འགྲོ་སུ་ཡོད། དེ་ནི་ཐག་རིང་ཡན་ར་ཞིག་ན་ང་ད་ཅི་ཟེར་གོ་ར་ཕྱི་རོ་ད་ཆུ་ཚོད་4་པ་5་པ་ཡམ་ཅི་འདྲི་བཙལ་འགྲོ་སོང་དེ་འདྲ་ཅིག་ལ་མོ་བཙལ་ཐུབ་རེད་ཟེར་ནས་དེ་སྐད་ཆ་བཤད་ནས་ཚང་མ་དེ་འདྲ་བཟོ་ནས་མོ་གི་ཆུ་ཚོད་དུས་ཚོད་ཅེས་པ་སྐད་ཆ་བཤད་ད་སོང་དེ་འདྲ་བཤད་སོང་། དེ་འདྲ་བཤད་ད་རེད། ད་ཁོ་གཉིས་རྒྱུགས་སོང་ས། ཁོ་གཉིས་ཀྱིས་རྒྱུགས་འགྲོ་ཡི་ད་རེད། རྒྱུགས་འགྲོ་ཡི་ད་རེད། དེ་ལ་ད་ཅི་ཟེར་དགོས། ད་འདི་རྗེས་མ་རྗེས་མ་འདི་ལྟ་འོང་ཡི་ད་རེད་ལ། ཉི་ཧ་ལ་ཞེ་སྡང་ཅི་མི་བཟོ། ཁོ་རུ་ད་ནང་མོ་ཅི་ཡོང་འགྲོ་ལིང་ས། ཉི་ད་ལ་ནང་མོ་ཅི་ཡོང་འགྲོ་ལིང་ས། ད་དེ་ཉི་ད་ལ་ཁ་ངོ་མ་ཞེ་སྡང་བཟོ་འདུག་ཁོ་ལ་ནང་མོ་ཅི་མེད་ས། ད་ནི་ད་གོང་ད་ཅོ་ཁོ་རུ་སྒོ་ཐག་རིང་པོ་ཅི་ལས་ཀ་ལས་ས་ཅི་ཁོ་ཉི་མ་ཁ་ཤས་སོང་དེ་ལ་ཡ་དུས་སུ་ཁོ་རུ་ནང་མོ་ཅི་དུ་ཐུག་ནི་ཁོ་རུ་གི་དེ་ནང་མོ་ཅིག་ཡང་གཞན་དག་ག་ས་ཐུག་ཚར་བ་དག་དེ་ཕ་རྒྱ་ད་རང་གི་ནང་མོ་དེ་གི་བྱ་བ་ཅི་དང་ཅི་ལྟ་བུ་སྒྲུབ་བསྡད་ན་ཁུ་སྟོང་མི་ལྟ་སེ་ཡག་ད་རེད་སོང་ས་ཨ། ད་རེད་འགྲོ་ད་རེད། མི་དེ་ལ་སྤྲང་མོ་ངན་ཟེར་ཟེར་ཧ་ལས་པ་གི་ད་ཉིན་དུང་དེའི་སྒོ་བདུད་ཅིག་ངན་ད་ན་ཡིན་ན་ཡང་ད་ཆུ་ཅི་བཟོ་བ་བཟོ་ཅི་ཞིག་དང་འབྲེལ་བ་བཟོ་འགྲོ་ཉིན་དང་འབྲེལ་བ་བཟོ་འགྲོ་ད་འདྲའི་མེམ་ཅིག་གི་རང་ཤུགས་གི་ཁ་རུག་བྱ་བ་འདྲི་ས་གི་སྤྲང་མོ་ངན་ད་ཟེར་ཟེར་ད་ད་འདྲ་ཞིག་ན་ཉིན་དུང་ངན་མ་རེད་ལེ། ཉག་འདྲ་མི་འདྲ་ད་ཆ་དེ། དེའི་ཐད་ཤུགས་ཏག་ཏག་ཟེར་འདི་རེད་མ་གཏོགས་གི་ངན་མ་རེད། ད་ད་རེས་དེ་འགྲིག་དེ་སྤྲང་མོ་ངན་ད་མོ་མི་རེད་དུ་མི་རེད་སོང་ཟིན་ར་མོ་རེད་དེ་ད་ནི་དེ་ལྷ་ས་ཨུ་སུ་དེའི་ཅན་གོ་འདི་ལ་མ་ཚ་མ་བརྫིས་ས་ཨ། ད་ཡོང་ནི་ཡོང་འགྲོ་ས་བུ་དེ་ལ་མ་ཚ་མ་བརྫིས་ས། མོ་འདི་འདྲ་གི་སྡུག་བསྔལ་རིག་དེ་དེ་ནས་མྱི་དེ་མོ་ངན་པ་ཟེར་དུ་སྣང་དུ་གདོང་དུ་ཟེར་ནས་མ་ཚ་སྐད་ཆ་མ་བཤད་ས། ད་དུ་ཡང་སེམས་བདེ་མོ་ཞིག་པོ་ངོ་ནས་ཡག་གི་སང་མ་བཤད་ས། ད་ཅི་སྣང་ཚུལ་གྱི་གདོང་བ་ས་མིག་ད་ནི་ད་ཅི་ཟེར་གོ་ད་སྤྲོ་ལོང་དང་མེད་ད་མེད་ས་སྤྲང་མོ་ལོང་དུ་ཟེར་ད་རེས་འདྲ་ཞིག་ན། ད་ཁོ་གཉིས་མི་མ་སོང་ག་སྐད་ཆ་རེད་དགོས་འདུག་སྤྲོ་ལོང་སང་ལོང་དང་མེད་ས་ཟེར་གི་རེད། ད་སྤྲོ་ལོང་དང་མེད་ས་སྤྲང་མོ་ལོང་གི་ལས་ཀ་ལས་ལུ་རེད་མ་ཟེར་ག་ནས་ཁྱོ་ག་ཤེད་ཅི་ཅི་རེད་ཟེར་ག་ནས་ཞེ་སྡང་མེམ་ཅིག་གི་སྤྲོ་ལོང་དེ་འདྲ་རེད་འདུག་ཟེར་ཟེར། ད་ཡ་མ་ག་ལེ་ག་ལེ་ད་འོང་ད་རེད་ཁོ་ལ་འོང་ནང་མོ་ཅི་ཡོད་ཟེར་ཟེར། ད་ཁོ་གི་ནང་མོ་ཅི་ལངས་ནས་ཡོང་དེ་འདྲ་གི་བརྩེ་བ་ཡོད་ས་ཐུག་འོང་ཟེར་ཟེར། ད་གི་བརྩེ་དུང་ཁུ་སྟོང་མི་ད་ཟེར་གཙོ་བོ་མོ་ལ་ད་གི་རེད་སོང་ཟེར་གྱིས་ན། དེ་རེད་འགྲོ། ད་ཁོ་གི་བརྩེ་དུང་ཁུ་སྟོང་མི་ད་དུས་ངོ་མ་མོ་བརྩེ་དུང་ཆགས་ཚར་རེད་རེད་ལ་ཡ། ད་རེད་འདུག་ད་གང་ལྟར་ཀྱང་། ད་ཁོ་གི་ཁོ་གི་ཁ་པར་ཅིག་ཟེར་སོ་སོ་ན་ད་ཡོད་ཟེར། མོ་གི་མོ་གི་ད་ཨ་སི་པོ་དེ་ཡོད་རེད། དེ་ཡིན་དུས་དེ་ཁོ་གཉིས་ཧ་ཅེ་རླངས་འཁོར་ནང་མི་སོང་ཟེར། རླངས་འཁོར་ནང་མི་འགྲོ་ད་བཟོ་ད་རེད་ར་ཅི་ཟེར་གོ་རླངས་འཁོར་ཁོ་ར་ས་ཙེ་མི་ཙེ་ཚ་དེ་མ་ཚ་ཅི་ཡིན་འདི་ཡིན་མ་ཤེས་ཅི་རེད་སོང་ཟེར་ཉག་གཉིས། ཡང་དེ་རེད་ཚ་དང་མང་གི་དེ་རེད་ཚ་དེ་རེད་དེ། ད་ཉི་མ་དེ་རེད་སོ་ཤེས་མ་རེད་ལ་ཅི་རེད་སོ་ཤེས་མ་རེད། བ་ཅི་བ་ཅི་ཡང་བུ་མོ་དེ་ཉོ་རེ་ཅི་ཟེར་ཡོང་ཟེར། ཨ་ད་ལི་ཡོང་ཟེར་དེ་རེད་ངོ་མ་ཅན་གི་ཉོ་རེ་ཅི་ཟེར་ཡོང་ག་ལེ་ག་ལེ་ཅི་ད་དེ་རེད་ཡང་མེ་འོང་ནོ་ཙེ་དེ་ཟེར་ཡང་མ་ཡང་མེ་འོང་ནོ་ཙེ་དེ་ཟེར་ཟེར། ཚ་བོ་ང་མེ་འོང་ནོ་ཅི་རེད་ཙེ་སོ་སང་གི་སང་སང་དང་ང་ག་ན་སོང་ང་ག་ན་གཉིས་ལྡན་གི་སང་མོ་མོ་རིག་སང་ནོ་དང་འདི་འཇེ་སང་ནོ་ཡི་དང་དང་། མོ་ཕ་ཡི་མི་སོང་ཟིན་ལ་སང་འོང་རེ་རེ་དྲན་ཡོང་ཟེར། ཡང་ཕི་འདྲ་རེ་རེ་ཡེ་ད་ད་ནི་ཡེ་ལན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 ་འདྲ་རེ་ནི་ཚུ་ཉོ་འདྲ་ཚུ་སེ་བ་སེ་བ་སེ་བ་མ་རེད། ཕི་སེ་ཅི་འདྲ་རེ་རེ་ཡང་སེ་ཅི་འདྲ་མ་རེད། བ་རེ་མེ་འོང་ནོ་ཡོང་རེད། བ་རེ་མོ་ཆུ་ནོ་བསྡད་དོམ་འདྲ་ཞིག་བ་རེ་ཡང་ག་ཤེད་ཅིག་ཉོ་དོམ་རེད། ད་ཅི་མ་ཚ་ཚུ་ཚུ་དྲན་པ་རེད། མ་ཚ་ཚུ་འོང་ཡང་མ་རེད་ཟེར་ཟེར་ཨ། བ་ཅི་བ་ཅི་ག་ལེ་ག་ལེ་རང་དུ་དྲན་པ་ཅིག་བཙལ་ཡོང་ད་རེད། ག་ལེ་ཅི་ད་ད་ན་ཡང་ཉོ་མ་མེ་འོང་ནོ་བཙལ་ཟེར་ཟེར། མེ་འོང་ནོ་བཙལ་མ་ཟེར་མ་ཚ་ད་ཁས་མེ་འོང་མི་འདྲ་མི་ད་འདྲ་གི་ཅི་ཟེར་གོ་རེད་གོ། མེ་འོང་ཆེ་བོ་ད་འདྲ་ཅིག་ནོ་བཙལ་ཟེར་ཟེར་ཉོ་མ། ཡོད་བ་ད་འདི་ལས་ད་ཕི་ཚུལ་ད་ད་ནི་མ་ཚ་རི་མོ་འཇོ་ད་འདི་གི་མེ་འོང་ད་ཆེ་བོ་ད་འདི་ཅིག་ནང་བཙལ་ཏེ་ཟེར། ཚ་ང་མེ་འོང་ནོ་ཅི་རེད་འོང་དེ་སང་ནི་ད་ཡོང་ཚུལ་ཕྱི་རན་བཟོ་སང་ནོ་དང་ན་ད་འོང་ཚུལ་དྲན་བཞིན་འདྲ་སོང་ཡོང་མི་རེད། འོང་དྲན་བཞིན་འདྲ་མི་རེད་ད་བཟོ་ད་དེ་ང་མ་ག་ལེ་ཉི་དུ་ཆེ་འོང་འདི་ལོ་དགུང་ཅིག་ད་ད་རེད་ག་ལེ་མོ་གི་ཕ་འདྲ་བསྡད་དེ་ཟེར་ས་ཇོ་ལ་ཕ་འདྲ་བསྡད་དེ་ཟེར་ཟེར། དེ་ང་མ་དེ་ཡ་བུ་མོ་ཁྱོད་སུས་བྱུང་ཁྱོད་ཅི་རེད་གི་ཁྱོད་མགོ་ཨ་ཟེར་ཏེ་ཁྱོད་ཨ་ན་ད་ཁྱོད་གཉིད་སྡུག་ཨ་རིག་ཟེར་ནི་མོ་ལ་ད་ཟེར་ཟེར། དེ་མོ་གཉིད་སྡུག་རིག་ཟེར་ད། རིག་ཟེར་སྐད་ཆ་བཤད་ན་སྤྲུལ་སྤྲང་མོ་གོ་སོང་མང་ཟེར་ཟེར་ཨ། གོ་སོང་མང་ཟེར་ད་ཚ་པོ་སང་མོ་གོ་ཅན་ནི་སོང་། ཡང་མ་ཚུ་ཚུ་འོང་ཟེར་ན་ཁ་ར་ཅིག་གྲོགས་ཀྱི་མེད་སོང་ཟེར་གྲོགས་ཀྱི་མེད་ཟེར། མོ་གི་ནི་ད་རིག་དུ་ད་མོ་ཅི་རེད་ཟེར་ནི་ཁ་ནང་ནི་ཤི་རེད་ཁ་འགི་ནུམ་ཅིག་གི་སྐད་བདུན་ཚུ་མ་ཚུ་ཚུ་འོང་རུང་མ་སོང་ནི་ར་ཅིག་ལྷག་ནི་ད་ནི་ཨ་ཧུ་དེ་ཅི་ཤེས་ཉིན་ཟེར་ནི་ཟེར་ད་མོ་གོ་ཚུ་ཅི་མོ་གོ་ཟེར་དེ་འདྲ་བྱས་ནི་ཉི་མ་ར་ཅིག་ལྷག་སོང་ཟེར། དེ་དེ་ང་མ་ཚུ་ག་ལེ་ག་ལེ་ཅིག་ཚུ་འོང་གྲོགས་འོང་ག་ལེ་སྐད་ཆ་ཚུ་བཤད་མྱོང་ཡོང་ད་རེད། དེ་པ་ཅིག་ག་ལེ་ག་ལེ་ཚུ་སྐད་ཆ་བཤད་འོང་ན་ང་ཅི་རེད་དེ་ཟེར་ནི་ཅིག་དྲི་འོང་ད་རེད་ཡ་ངས་ཚོ། བུ་མོ་ཁ་གྲག་བྱུང་ཁ་གྲག་བྱུང་ཁྱོད་ཤོག་མ་དེ་ད་གྲག་ཞིག་དེ་ནི་དགའ་དགའ་ནི་སྨན་པ་འབོད་ད་ནི་ཟུད་ཟེར་ཟེར། དེ་དེ་ང་མ་དེ་སྨན་པ་ནང་གོ་ཅིག་དོགས་ཞེན་འདྲ་ཟུད་ག་ཡི་རྒྱུབ་ཟེར་ཟེར། ཡུལ་ལོ་ཡི་ད་རེད། དེ་ནི་མོ་ཨ་ཁ་ད་དྲིན་ད་ང་ཅི་རེད་སོང་ཟེར་དྲི་འོང་ཡི་ད་རེད། དེ་ནི་ཨ་ཁ་དེ་བཤད་ཟེར་ཟེར་ཨ་ཁྱོད་ཅི་རེད་ག་ལ་ངེད་གཉིས་ས་ཏུ་ཡ་འོང་ས་ཁྱོད་ལང་ཁ་ནས་འོང་ས་ནས་དེ་ཁྱོད་རླངས་འཁོར་ནང་དེ་འདྲ་རེད་སོང་ས། རླངས་འཁོར་ནང་འདྲི་སོང་ས་དེ་ནི་རླངས་འཁོར་འདྲི་ཚར་ཡི་ད་རེད་ཁྱོད་ཅི་ཟེར་དགོས་རེད་གོ་ད། སྨན་ཁང་ནང་ཁ་དེ་རེད་འོང་ཡི་ད་རེད་ལ། ཅི་ཟེར་དགོས་རེད་གོ་ད། ཤ་རྫི་མེད་མཐའ་མང་གི་ཟེར། ཤ་རྫི་མེད་མཐའ་མང་གི་ཟེར་འོང་ཡི་ད་རེད་ལ། ད་ལྟ་ཁྱེད་ཀྱི་འདི་རུ་དེ་ག་ཁོར་ཁ་པར་རྒྱག་ཤིག་ཁོ་ཤོག་ཟེར་དེ་ཁོ་བཙལ་འོང་ཟིན། འོ་ད་ཁོ་གཉིས་ཕལ་ཆེར་ཤེས་འགྲོ་སུ་ཡོད་ད། ཅི་ཟེར་དགོས་རེད་གོ་ཧ་ལམ་ད་ཤེས་རན་ལ་ཁེ་རེད་དུ་ཡོད། དེ་ཡིན་དུས་དེ་ལ་ཅི་ཟེར་དགོས་རེད་དོ་དོ་ས་མང་གི་ཟེར། དེ་ནས་ཁྱེད་ཚོ་གི་ཆུ་འགྲོ་དགོས་ན་ཁྱེད་ཚོ་གི་ཆུ་འགྲོ། མེད་ཅི་བཟོ་དགོས་སོང་ན་ད་ཅི་ཟེར་ནས་ཁྱོད་ང་ད་ཚུར་བསྡད་ཤོག་ཟེར་ཟེར། བསྡད་ཤོག་ཟེར་དེ་དེ་ནས་ད་ང་ཚུར་བསྡད་ནས་ཅི་རེད་ཟེར་ནས་ཡོང་དེ་འདྲ་མ་ཚ་མ་རེད་ཟེར་མོ་གི་ཐད་ཀ་ནས་ད་མོ་གི་ད་དགའ་བོ་ཟེར་གི་ད་འདྲ་འདི་རུ་ཟེར་གི་འདྲ་དེ་གཉིས་བཟོ་ནས་ད་ཅི་རེད་གི་ད་ཅི་རེད་གི་ཟེར་ཅིག་དྲིས་ཟེར། དེ་ནས་ཨ་དེ་ཤ་ར་ཚ། ཤ་ཚ་འོ་ང་གཅིག་དྲུག་ནས་ཤ་ཚ། དེ་ད་ཤང་ཟེར་ཅི་རེད་མང་གི་རྐང་པ་ཡིན་ན་ཀ་ཤི་ཀ་ཤི་ཅོག་ལག་པ་གི་རི་ཀ་ཡིན་ན་ཀ་ཤི་ཀ་ཤི་ཅོག་ཡིན་གི་དེ་ཙི་མེད་ཅོག་མང་གི་ཤ་ཚ་ཤི་ཁྱོད་གི་དང་རུང་འདི་ལུས་མི་ཐོང་འདི་འདྲི་དྲི་རེད། ཁོ་གི་ནི་ཁྱོད་ཅི་ཟེར་དགོས་རེད་གོ་བསྟན་གྱི་མེད་འོང་ད་རེད། ཡག་ཁ་གྱི་ན་ཡག་ཁ་མེད་འོང་ནི་ཡག་གྱི་ན་མེད་འོང་ནི་ཡག་ད་ཁྱེད་ཚོ་གི་ཤེས་རེད་གང་ད་ཅོ་ཁོ་གཉིས་ད་ཕལ་ཆེར་ཧ་ལམ་ཁ་ཁ་བཤད་ཚར་ཟེར་ནས་ཁྱོད་ང་ཚུར་བལྟས་བྱུང་དང་རུ་ཆུ་སྐྱོ་པོ་སེང་གི་བཟོ་རེད་ཤ་ཚ་ངས་ཚུར་བུ་མོ་ཟེར་ནས་མགོ་ཞུ་ལུ་བཟོ་དེ་ཟེར་མོ་ལ་རེ་བཟོ་མགོ་ཞུ་ལུ་བཟོ་ད་བཟོ་ཡི་ད་རེད། དེ་མོ་སེང་དེ། ཨོ་ཡ་ཨོ་ཡ་ད་ཁོ་རུ་ཅི་རེད་མེད་ནི་ད་མ་བྱང་སོ་ད་རེད་འགའ་སོང་ནས། དེ་ཨོ་ཡ་ཨོ་ཡ་ད་རེད་འགའ་ད་ཁོ་ཅི་བྱང་མེད་ནི་རེད་འགའ་ཟེར་ནས་དེ་མོ་སེང་དེ་དེ་ར་བསྡད་ས། དེ་ནས་འདུག་འོང་དོ་ནི་དེ་དེ་ནི་དེ་ནི་མོ་གི་དགའ་ས་དྲན་ཟེར་ཟེར་ཨ་ད་ཡང་དགའ་ས་དྲན་ཟེར་ཟེར་ད་མོ་ཅི་འདྲ་དགའ་ས་ཁ་པར་རྒྱག་ཨོ་ད་དང་རུ་ད་དགའ་ས་དྲན་ཡོད་མ་ར་ད་ཟེར་ཟེར་ད་ཟེར་འོང་དོ་ར་དེ་ནི་ཟེར་མོ་སྐད་ཆ་དྲན་དེ་ནི་ང་ཤི་མ་ཤི་ཟེར་རེད་ཟེར་མོ་སྐད་ཆ་དྲིས་ཟེར་ཨ་ད་ད་སྐད་ཆ་དྲིས་ཟེར་ཨ་དེ་ཚུར་བཤད་འདུག་ད་ནི་མོ་སྐད་ཆ་ཆད་ཅིག་བ་སོ། ད་ང་གི་ཅི་ཟེར་གི་རེད་གི་དགའ་ས་ད་ཅི་རེད་གི་ཟེར་དྲི་འོང་ད་དགའ་ས་མ་རེད་ཨ་འདུ་རུ་ཆེན་པོ་གཉིས་བཟུང་ནས་ཅི་རེད་གི་ཟེར་དྲི་འོང་ད་རེད་ལ་དེ་ནས་ཨ་དེ་གི་ཤ་ཚ་འདི་དང་རུ་འདི་སེམས་ནང་འདི་འགྲིག་སེམས་གི་ཚོ་རེད་ཁྱོད་ཤི་འགྲོ་ས་གི་ཟེར་དང་ཁོ་ཚུར་བལྟས་བྱུང་ཟེར་ནས་མགོ་ཞུ་ལུ་སོ་ཚ་བའི་རྗེས་ནས་དེ་ནས་འོ་ཡ་ད་ཁོ་མ་བྱང་ན་འོ་ཡ་ཟེར་དེ་མོ་སེམས་དེ་དེ་འདུག་འགྲོ་མ་ལེ་འདུག་འགྲོ་ཡི་ད་རེད་ད་ཨ་གི་དེ་སྐད་ཆ་བཤད་འགྲོ་ལྷག་དོ་མ་ལེ། དེ་བཤད་འགྲོ་བཤད་འོང་ད་རེད་དེ་ནས་ཁྱོད་ཤི་འགྲོ་ས་སོང་ཟེར་རེད་ཐི་དེ་ཟེར་འོང་ད་དེ་ནས་མོ་ཅི་རེད་ཟེར་མོ་སྐད་ཆ་དྲིས་ད་རེད་ལ། དེ་ནས་ཡག་པོ་དྲང་མོ་ཅིག་རེད་ཐི་ཟེར་ཁྱོད་ཅི་ཟེར་དགོས་རེད་གོ། ཨ་ནི་མཁལ་མ་དང་ད་མཁྲིས་པ་དང་ཀ་ཤི་ཀ་ཤི་ཅི་ཞིག་ད་མང་པོ་མ་ཞིག་མ་ལོ་རེད་གོང་ད་ཅོ་དེ་ནང་མཁལ་མ་ཡིན་ན་ཅིག་བཞེས་དགོས་ཀྱི་རེད་དེ་གོ། ད་བཞེས་དགོས་ཀྱི་རེད་དོ་ད་ནི་དེ་སྔ་མ་ཁུ་དུ་ཨ་འདྲ་དེ་ཁུ་དུ་མ་འཕྲོད་ད། དེ་ནི་ཁྱོད་ཀྱི་མ་རྒན་འཕྲོད་རེད་ཟེར་ད་ནི་མ་རྒན་དང་ནད་ཡོད་མཁན་ཟེར་ཨ་མཁལ་མ་ནད་ཡོད་མཁན་ཟེར། ད་བཞེས་དགོས་ན་ད་མ་ལོ་ད། དེ་ཡིན་ད་རེད་དེ་ནི་ད། ཅི་བཟོ་འདི་བཟོ་མེད་ད་ཅི་འདྲི་བཟོ་དགོས་སོང་ཚུར་རྒྱན་འདུས་པའི་སྐབས་སུ་ད་བུ་ཡང་འགྲོ་ཟེར་གི་ན་འདྲ་ད་སྐད་གྲགས་ཅན་གི་མྱི་ཞིག་ཧ་ལས་པ་གི་ཅི་ཟེར་གོ་མྱི་ལ་ཅན་དྲང་མོ་ཅིག་བཙལ་བྱུང་། ཅི་ཟེར་གོ་རོ་བཙལ་བྱུང་ཟེར་དུ་ཁོ་ང་དགོས་ཀྱི་རིགས་མ་དེ་དེ་ཡིན་དུས་དེ་ལ་ ཁོས་ཅི་ཟེར་གོ་སྦྱིན་པ་གཏོང་ལེ་ཁོས་སྦྱིན་པ་གཏོང་ས་མི་རྙེད་འགྲོ་འདུག་སོ་ཟེར་ཟེར་ད། དེ་ནས་དེ་ཨེ་འཕྲོད་དུ་ཟེར་ད་དེ་དེ་འཕྲོད་དེ་ཟེར་ད་དེ་ནས་དེས་ཁྱོད་ལ་སྦྱིན་པ་གཏོང་ནས་དེས་ཅི་ཟེར་གོ་མཁལ་མ་ཁྱོད་རྒྱག་དེ་ཁྱོད་ཡར་སོས་འོང་ཟེར་རེད་ཟེར་ཟེར། ཡར་སོས་འོང་ཟེར་རེད། དེ་ནས་དེ་རྒྱས་ཚར་བའི་རྗེས་ནས་དེ་ནས་ཁྱོད་བཤང་མ་དེ་སོགས་ཉིན་འགའ་ཐུག་མ་དེ་ཟེར་ཟེར། ཐུག་མ་དེ་ད་དེ་ལ་གོར་མོ་ཡང་ཤོར་མ་དེ་ཁྱོད་སྨན་ཡང་གོར་མོ་འགྲོ་སོ་རེད་མ་གཏོགས་གི་དེ་གོར་མོ་ཤོར་མ་དེ་དེ་འདྲ་གི་བུ་ལྷ་བསང་ཅན་ཞིག་བཙས་བྱུང་ཟེར་ཟེར། དེ་ནས་མོས་དེ་ཚེ་རེད་དེ་འདྲ་གི་བཀའ་དྲིན་ཆེ་བོ་ད་མོ་ངོ་མ་མོ་ཤི་རན་ཁ་ལ་བཟུང་ན་ང་ན་སུ་ཅན་འགྲོ་དེ་འདྲ་གི་ཡན་འགྲོ་ཆོག་ཟེར། དེ་ནས་ཁྱོད་དེ་ལ་བཀའ་དྲིན་ཆེ་རྫིས་ཟེར་ཨེ་ཡིན་ཟེར་ནས་མོ་ཨ་ཞང་དེ་ལ་ད་སྐད་ཆ་དྲང་མོ་ཅིག་བཤད་མྱོང་མ་གི་ད་ནི་མོས་བཤད་ཟིན་ཟེར་ཟེར་ཨ། དེ་ཟེར་འོང་དེ་རེད། བསམ་མནོ་ར་གཏོང་ཟེར་ཟེར། དེའི་མི་ཁོའི་བཀའ་དྲིན་ཆེ་ཟེར་དོ་ཟེར་རུང་ཡང་ཁོའི་ཕྱག་ཕུལ་གི་ན་དལ་ཕུལ་ས་གི་ད་ན། དེ་གི་ཁོ་གསང་བ་བཟོ་གི། ཁོས་ཅི་ཟེར་གི་ར་འདི་སྦྱིན་པ་གཏོང་རྒྱུ་ད་ཁོས་གསང་བ་བཟོ་གི་ཤེས་ཀྱི་མི་ཉན་གཞན་སུ་གཅིག་ཤེས་ཀྱི་མི་ཉན་ཟེར་ནས་ཁོ་ཏུ་རུ་བཟོ་མི་གི་ཟེར་སྨན་པ་ནོ་གི་ཧ་ལམ་ཧ་ལམ་ད་ཁོ་དེའི་ལན་འོང་ངོ་མ་དེ་ཤེས་བཟོ་རྒྱུ་རེད་ཟེར་མ་ཤེས་སུ་མང་གི་ཟེར་ཟེར། ཟེར་འོང་ད་ར་ཡ་དེ་འདྲ་གི་ཡན་འགྲོ་ཤོག་ཟེར་ནས་དེ་ནས་ཁོ་གཉིས་ཀྱི་ཤ་འགྲོ་མ་ལང་འདྲ་ཟེར་བསྡད་ས། དེ་དེ་ནས་དེ་ནས་མོ་གི་དགའ་ས་དྲན་ཡོང་དྲན་དོན་ཁ་ཁ་ཁ་ང་ཁ་པར་ཁུ་ཁུ་དོ་ང་ཁ་པར་ཨང་གི་ཟེར་འོང་ད་ར་ཁ་པར་འགི་ཟེར་ཟེར་མོ་ཁ་པར་ཆག་ཨང་གི་ཟེར་ཟེར་ཆག་མང་གི་ཟེར་ཟེར་ང་ཁ་པར་ཅིག་ཁུ་ཟེར་ཟེར་དེ་ང་མ་ཁ་པར་ནང་ད་མི་འགོ་ང་མ་ད་མོ་གི་དགའ་ས་གི་ཅི་དེ་སི་སྐད་འཕྲིན་ནང་སྐད་གི་ཨང་ག་གི་མ་ཅིག་དང་ད་སྐད་ཅིག་གང་ཟེར་ཟེར་སྐད་ཅིག་གང་ཟེར་ཟེར་མགོ་རིན་པོ་ཆེ་ཆེ་ལུས་གང་ཟེར་ཟེར་ཨ་ཉག་སྐད། ད་ཁྱོད་ཅི་རེད་དོ་གང་རེད་དེ་ཁྱོད་ག་ན་ཡོད་དོ་ཅི་བཟོ་སོ་ད་ཁོ་སེམས་མི་བདེ་ས་ག་འདྲ་ད་ང་འདུག་ས་འདྲ་ད་ཁྱོད་ང་ལན་རྒྱུ་ས་ག་འདྲ་གང་ཟེར་ཟེར་དེ་ནས། དེའི་སྐུ་གཟུགས་དུས་ཚོད་ལྟ་འོང་ད་རེད་མོ་དེའི་ཅི་ཟེར་གོ་ར་གོ་ད་སྨན་ཅང་བྱུང་འགྲོ་རེད་ལ་དེ་ད་ནི་དེའི་ཉི་མ་ཉིན་སང་སང་ཞིག་ཡང་ཅིག་ཁོ་སྐུ་ཟེར་ཟེར་ད་སྐད་མང་པོ་ཆེ་སྐུ་ཟེར་ཟེར་ཟེར་དེ་རྒྱ་ནི་སྐད་རྡོ་ཅིག་སྐུ་མང་ཟེར་ཟེར་དེ་ནི་དུས་ཚོད་ཁ་པར་དེ་འདྲ་རྒྱ་ཟེར་ཟེར་ད་དེའི་དུས་ཚོད་ལྟ་འོང་ད་རེད་ལ་ཉི་མ་སང་སང་ཅི་རེད་ཚ་ད་རེད་ད་བུ་ད་ནི་ང་ནི་ཁ་པར་རྒྱ་མང་ཟེར་ཟེར་སྐད་སྐུ་མང་ཟེར་ཟེར་བཀའ་དྲིན་ཆེ་ཅི་ནང་ཉི་མ་ཨ་རི་མ་རི་གནས་ག་རོ་ཅག་འདི་འདྲ་སོང་ནི་ཉི་མ་ཨ་རི་གནས་མ་རི་ཅི་གནས་ག་རོ་ཅག་ད་གི་ཁ་དྲོ། ད་ཡང་ནོར་འཁྲུལ་ཡོད་ཅིག་ཤེས་སང་རེད་ཚ་འབྱུང་འགྲུལ་ནོར་འཁྲུལ་སང་སོ་དང་རེད་གི་བཀའ་དྲིན་ཆེ་ཁ་དྲོ་感谢官方། ད་ཟེར་ཟེར། ད་ཟེར་འོང་ད་རེད་དེ་ནས་དེ་སྔ་མ་དེ་ལ་ཅི་ཟེར་གོ་དང་དེ་ཁ་པར་མ་ཚ་རྒྱ་མོ་ཟེར་ཚ་པོ་ད་རྒྱ་ཤ་ཅན་འདི་དང་ད་ཅི་ཕོ་སོང་ཟེར་ཡ་སང་དེ་མོ་སེམས་མ་དེ་དང་ད་ཕོ་སོང་སང་ཅི་ལྟ་འོང་ད་རེད་ཚེ་པ་ཁ་རང་དུ་ཁ་པར་རྒྱ་སོ་ཡོང་དེ་དུས་ད་མོ་དང་ད་བོད་འགྲོ་ཉི་མ་གཅིག་གཉིས་ནང་རྒྱ་ཟེར་ཟེར་སྐད་ཀི་སོ་ཡོང་དེ་དུས་ཀི་ཟེར་ཟེར་ད་མ་གཏོགས་ཀི་མང་ཟེར་ཟེར་ཨ། དེ་ནས་མོ་སེམས་མ་དེ་དེ་ཐད་ཀ་དེ་ནས་དེ་ནས་མོ་ཁ་པར་རྒྱག་ཨ་ཟེར། དེ་ཁ་པར་རྒྱག་དོན་ནས་ར་ཅི་ཀྲོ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 ་དེ་ཚེ་བ་ཅི་ལོང་ཞེས་ཁ་པར་ལེན་འོང་ཐ་རེ་ལ་དེ་སྔ་མ་དེ་ལ་ཁྱོད་ཅི་རེད་གི་གང་རེད་ཁྱོད་ང་ཁ་པར་མ་རྒྱག་ཟེར་ཁྱོད་ཅི་ན་ཟེར་མེད་ཡ་ཟེར་ནས་མོ་སྐད་ཆ་བཤད་ཐ་རེ་མི་ན་དུ་མི་ན་ད་ཀྲོ་ཀྲོ་དུ་ཁྱོད་ན་ཡི་ཀྲོ་ཚ་སྟོ་ཟེར་ནས་གོ་དེ་ཟེར་སྐད་ཆ་ཨ་ཁྱོད་ང་ན་ལས་གོ་ནས་ཟེར་ནས་ཁོ་རོགས་པ་ཅིག་ཟེར་དུ་ཁྱོད་དེ་ནས་ན་ལས་ཟེར་ཁྱོད་ཤང་ཨང་ཤང་མི་འགི་པ་ཁྱོད་ཅི་འདྲ་ཟེར་ཟེར་དེ་མི་ཤང་ཟེར་ཟེར་དེ་ཁྱོད་ཅི་རེད་ཟེར་ཟེར། ཁོ་ཡང་རྫི་ས་རྫི་ས་ན་འདུག་ད་རྫི་ས་མི་བདེ་དག་ཏུ་ཁོ་སྨན་ཁང་ནང་བསྡད་དེ་ཟེར་ཟེར་དུ་ཟེར་འོང་དེ་རེད། ཨོ་སང་སང་ནང་དང་མོ་བརྒྱ་ཆ་100ད་འདི་སྤྲང་མོ་ན་སོ་རེད་རྫི་མེད་ཀི་ད་མོ་ཁ་པར་རྒྱག་ཅིག་གི་ཅི་བཟོ་བརྒྱ་ཆ་100རེད་ད་ནང་འདི་སྤྲང་མོ་ན་སོང་སོ་སང་མོ་ཡང་ད་སེམས་མ་བདེ་ཟེར་གི་རེད་ལེ། དེ་རེད་དེ་ཟེར་ཟེར་དུ་ཟེར་འོང་དེ་རེད། དེ་ནས་ད་ཁྱོད་ན་གི་མ་བྱུང་ད་སེམས་བདེ་ལེ་རེད་ཟེར་ནས་སྐད་ཆ་དེ་ལྷོད་ལྷོད་མ་འདྲ་བཟོ་བཤད་འདུག་ཟེར་ཟེར་ད་འདྲ་འདྲ་བཤད་དུ་ཟེར་དེ་གཉིས་པོ་ད་འདྲ་འདྲ་རྫི་མེད་བཤད་རྒྱུ་མ་རེད་ཟེར་ཁ་ཉིན། ད་ཡང་ཅིག་ཉུང་སོང་གི་ད་ད། མ་ལེན་ཨ། མ་ལེན་ཅི་བཟོ་གི་ཨ། ཁྱེད་རྣམ་པ་ང་ད་བཟོ་ག་རོ་ཨ། ཉི་མ་ཨ་རི་མར་གནས་ག་རོ་ཨ། བཀའ་དྲིན་ཆེ། ད་ཟེར་ཟེར། དེ་དེ་སྔ་མ་དེ་ལ། ཅི་ཟེར་གོ་རོ་གོ། ད་ཟེར་ཡོང་ཡོང་ཉུང་སོང་། ཧ་ལོ། 姐姐。 Hello，你好。 好久不见。 好久不见。等一下，我们两个聊天啊，我现在在讲故事，好吗？ 好吧，好吧， 好，拜拜。 没关系。 好，拜拜。 拜拜。 ཨེ་ད་ཟེར་ཟེར། དེ་དེ་སྔ་མ་དེ་ལ། ད་གི་དེ་རིང་ར་ཟེར་དེ་ནི་མོ་རུ་ད་ཡག་དྲང་མོ་དྲང་ཡ་རེ་ཡོད་མ་དེ་ཁྱོད་ནི་སོ་ཅི་ད་ང་གཉིས་སྐད་ཆ་བཤད་ཅི་ཟེར་གོ་ར་གོ་ཁྱོད་བཤད་མྱོང་ཡོད་སྐད་ཆ་བཤད་ཁོ་ཡོང་ད་ད་སྨན་པ་བཙལ་ཟེར་ད་མི་དེ་འདྲ་ཟེར་ཡག་དེ་ཟེར་ད་གི་ཁ་གཉིས་ཕན་ཚུན་ཉག་ག་པ་ཡག་ད་བཟོ་ད་དེ་དེ་རྗེས་ནས་དེ་ནི་ཁ་གཉིས་ཡི་གེ་འདྲ་ཀི་རེ་བཟོས་ཉི་མ་ཆ་ཤས་བསྡད་སོ། ཡི་གེ་འདྲ་ཀི་རེ་བཟོས་ཉི་མ་ཆ་ཤས་བསྡད་འོང་ད་དེ་ནི་ད་བཟོ་ཡི་ད་དེ་ནི་དེ་འདྲའི་བཟོས་ཉི་མ་གཉིས་སོང་བསྡད་ཟེར་ཟེར། ད་ད་མོ་ཡག་ཤང་འདྲ་ཅི་མེད་ཡག་ཅི་ཧེ་ཉུང་འདྲ་ཡོད་མ་རེད་ཟེར་ཟེར་ཨ། ཧེ་ཉུང་འདྲ་ཡོད་མ་རེད་ཟེར། དེ་ནས་མོས་ད་ཕ་ཡག་དང་དྲིས་དེ་དེ་མོ་གི་འདུ་རུ་དུ་མ་ཚ་བཙལ་མ་བྱུང་ནས་འཛིན་ནས་མོ་སྐད་ཆ་དྲིས་དེར་མ་ཚ་བཙལ་མ་ཟེར། ཁྱོད་ཤོག་ན་སང་ན་མ་ཚ་ད་བཙལ་མ་བྱུང་ཟེར་ཟེར། གང་ལྟར་ཀྱང་ཁྱོད་ཤི་འགྲོ་ཟག་ཟེར་ནས་ཁོའི་ལག་དེ་བཞག་ཚར་བའི་རྗེས་ནས་དེ་ནས་མ་ཚ་བཙལ་མ་བྱུང་ཟེར་ཟེར། བཙལ་མ་བྱུང་དུ་ཙི་མ་བཙལ་མ་ཟེར་སོང་ཟེར་ནས་དེ་མོ་དེ་སྐད་ཆ་དྲིས་ཏེ་དུ་ཙི་མ་སྣེ་གཅིག་མ་རེད་བསྡད་བསྡད་སོ། ངོ་མ་ཅན་ཅན་གཉིས་དེ་འདྲ་འདྲ་སྐད་ཆ་དྲིས་ཚར་བའི་རྗེས་ནས་ཆོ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 ་ཟེར་སྒོ་རྡུང་ཟེར་ཟེར་ཨ། སྒོ་རྡུང་ཟེར་ཟེར་སྒོ་ཡག་ཅིག་ཕྱེ་འོང་ཚར་རེད། མོ་གི་འདི་རུ་དེ་འདྲ་བཟོས་ད་དེ་དྲི་ཟ་འདྲ་ཆོ་རེ་ལ་ནད་པ་དྲི་ཟ་ཡོད་ལ་ཡ་དེ་འདྲ་ཅིག་དེ་དྲི། དྲི་མི་འདུག་ཨ་ཧི་ན་ད་ཅི་ཞིག་ཨ་ཡོད་ན་ཅི་ཅིག་དྲི་ཟེར་ཟེར་དྲི་ཟེར་འདུག་ཟེར་དེ། ཙེ་ལེ་དོན་ནི་མོ་གི་འདྲ་བཟོས་ད་ཡག་རྫི་ཟ་རྫི་ཟ་ཧེ་ཉོ་ཡོད་དོན་ཁྱོད་ཅི་འདྲ་དེ་ཁྱོད་ཨ་ཟེར་དེ་ཨ་ན་དེ་ཟེར་ནི་མོའི་དོང་ནི་སྐད་ཆ་དྲིས་ད་བཟོས་ཟེར་ཟེར་ད་ང་མོ་གི་ཁུ་ཚུར་དྲི་གི་ཟ་ང་ལ་ཡ་དྲིས་ཟེར་ཟེར། མིན་ན་མིན་ན་ང་ནི་མིན་ན་དེ་ང་ནི་ཤི་སོང་ནས་ཁྱོད་ན་དགའ་ས་ཡོད་ཟེར་ལེ། ང་ཤི་སོང་ན་ཁྱོད་ཅི་འདྲ་ཅིག་མི་དགའ་ན་དེ་ནི་ད་ཁྱོད་ཀྱི་འདོད་ཐུག་ད་སོང་མ་དེ་གོ་ང་ཤི་མ་དེ་ཟེར་ཟེར། དེ་ཟེར་ཁོ་མོ་སྐད་ཆ་ཡག་བཤད་ཟེར་མོ་ཡག་དྲི་མུག་ཟེར། དེ་མོ་ཧ་འདྲ་ལས་ནས་ཨ་ཐུ་ཅི་ཟེར་གོ་ཁྱོད་ཤི་སོང་ནས་ཅི་དགའ། མོ་ཅི་ཟེར་གོ་ཡག་ཁ་གྲག་མྱོང་ཡོད་དོ་ནི་ངས་ཁྱོད་ཅི་རེད་སོང་ན་སོང་ནས་ངས་ཁྱོད་སྐད་ཆ་དྲིས་ཟིན་ཡིན། ཁྱོད་བདེན་མ་འཇུ་ན་ང་གི་འདི་ད་ཕ་ཡག་ཆེན་པོ་ཨ་ཆེན་པོ་གོ་དལ་ཁྱོད་དྲིས་དོ་ཁྱོད། ཁྱོད་ཤི་སོང་ཅི་དགའ་རེད་ཟེར་ནས་སྐད་ཆ་དེ་བཤད་ཐོན་རེད་ལ། དེ་ང་དེ་དགའ་ཡག་ཟེར་ཟེར་ཨ། ང་ཤི་སོང་ནི་དགའ་ཡག་ང་ད་ཤི་མ་དེ་ད་བླ་མ་དཀོན་མཆོག་ཤི་མ་དེ་མ་གཏོགས་གི་ང་འདྲ་ཤི་སོང་ཁྱོད་དགའ་རྒྱུ་རེད། ཤི་ལ་མི་ཚེ་དང་རུ་ང་ཤི་འདྲ་མ་ཐུབ་ང་ཅི་ཡག་སུ་བྱ་གི་འོང་འདི་འདྲ་གཏོང་བ་ཧ་ཅི་དང་རྒྱ་ཤ་རྒྱ་ང་ད་སུ་ཤོམ་ཅི་འོས་ཀྱི་མ་རེད། ཁྱོད་རང་ཡང་ཅི་སུ་ཤོམ་ཡོད་རེད་ཅི་ལི་དག་རེད་ལེ། ཅི་ཤི་ཡོང་མ་དེ་ད་ནི་ཤི་རྒྱུ་ཡོང་མ་རེད། ཁྱོད་སུ་བྱ་མོ་རེད། ང་ད་ཅི་སུ་བྱ་མི་ཡོང་ཅི་འོས་ཀྱི་མ་རེད། ང་རུ་ཡག་དྲག་འོང་རེད་ཟེར་མ་ཟེར་ཟེར། དུ་ཟེར་བ་དེ་རེད། ཨ་ད་ཅི་ཟེར་ཡིན་ཟེར་མོ་སྐད་ཆ་དེ་བཤད་དེ་རེད། ད་ཅི་ཟེར་ཡིན་ཟེར་མི་ཁ་བཟོ་མ་འོང་ཟེར་ཟེར་ཁོ་བ་ཁོ། མི་ཁ་བཟོ་མ་ཟེར་ཟེར། མི་ཁ་ཟེར་ཅི་ཟེར་རེད། ང་སུ་བྱ་མི་ཟེར་ཅི་ཟེར་རེད་ཟེར་སྐད་ཆ་བཤད་འོང་དེ་རེད། ཁྱོད་མི་ཤི་དོ་ཟེར་ཟེར། ཁྱོད་རང་ཅི་ཟེར་གོ་མཁལ་མ་ཁ་ཡ་ཡང་འོང་ཁྱོད་སུ་ཡིན་ཨེ་ཤི་ཟེར་ཟེར། ཟེར་མི་ཤི་ཟེར་འོང་དེ་རེད། ད་བུ་དེ་གཉིས་བཟུང་དེ་རེད་ཨ་ཟེར་ཟེར། ཁྱོད་ས་དེ་ད་རླངས་འཁོར་ཉིན་ལམ་གསུམ་བཞི་ལྔ་བརྒྱུད་དེ་ནས་ཁྱོད་ས་སྨན་ཁང་ནང་འོང་ནས་ཁོ་གི་ཉུལ་དེ་ནས་ཁྱོད་ས་ཚུར་བཙལ་འོང་ཐད་ཀར་དུ་ཁོ་གི་མཁལ་མ་ཁྱོད་ཤང་རེད། ཁྱོད་གི་ཕོ་ཡི་ནང་ཡོད་ཀྱི་དེ་མཁལ་མ་རེད་ཨ་ཟེར་ཟེར། ཧ་ལས་སོང་ཟེར། དེ་ནས་མོ་ངོ་མ་ཅན་ཉིན་ཉིན་ཨོ་ཧོ་སང་ནས་ཧ་ལས་ཧ་ལས་སང་ཧ་ལས་སོང་ཟེར་ཨ། དེ་རྫ་རྫ་ང་ང་ནི་འདི་རེད་ཟེར་ཟེར། ཡི་གེ་འདྲ་ཆལ་ཆལ་ལ་གོང་ཁ་དེ་ཟེར་ཟེར། ཡི་གེ་བྲིས་ཟེར་ཆོག་གི། དུས་ད་ང་གཉིས་ཅི་ཟེར་གོ་རོ་གོ། ཁ་ཁ་དེ་ཁ་ཁ་དེ་ལངས་འགྲོ། ད་ཉིན་ཐོ་བརྒྱབ་ནས་ད་རང་རང་སོ་སོ་གི་ཡི་གེ་བྲི་གི་རེད་ལ་ཡ། དེ་འདྲ་བཟོ་ནས་ཡི་གེ་བྲིས་ཆོག་གི་ཟེར་ཟེར། ཟེར་འོང་དེ་རེད་ལ། ཡི་གེ་བྲི་ཅི་རེད་ཟེར་འོང་དེ་རེད། ད་ང་གཉིས་ཁ་ཁ་ལངས་ཁ་ཁ་འགྲོ་ཟེར། ད་ཉི་ཧ་ལ་ད་རྗེས་མ་ལྟ་འོང་དེ་རེད། ཁོ་ནང་མོ་བྱོས་ཟེར་ཟེར། ད་རྗེས་མ་ལྟ་འོང་ཁོ་ནང་མོ་ཡོད་ནི་ཡུན་རིང་པོ་རེད་ཚ་ཟེར་ཟེར། དེ་ནས་ཨོ་ཟེར་ད་མོ་གི་ཡི་གེ་བྲིས། ད་ཁོ་ཟེར་བ་ནང་བཞིན་ཡི་གེ་བྲིས། ད་ཟོས་དེ་ཡི་གེ་བྲི་འགྲོ་ཚར་དོན་ནས་དེ་སྔ་མ་ནས་ཁོ་རེ་ཕི་བཅུག་ཟེར། ཁྱོད་བདེན་མི་འཇུ་དེ་ལས་ཟེར་ཟེར། མོ་ལོང་དེ་ཟེར་ཟེར། ཡིན་གྱི་མ་རེད་པ། ཡིན་གྱི་མ་རེད་གི་དུད་འགྲོ་གི་གཉིས་ཙང་མོ་ཧ་ལས་ལོང་དེ་ཐར་བདེན་མ་འཇུ་ན་ཨ་འདྲི་ཟོ་ཁོ་ད་དེ་ཤོང་པོ་འདྲ་ཟེར་ན་ཨ་ཁ་འདྲ་ཟེར་བྲི་འོ་ན། ཁྱོད་སོང་འདི་ཨ་འདི་ཅན་གོ་ཨ་ཁ་ཆེན་པོ་ཁྲོ་རྒྱུ་ཅི་ཁྲོ་རྒྱུ་དེ། ཁྲོ་རྒྱུ་ཅི་ཁྲོ་རྒྱུ་དེ་ནས་ཁོང་ཅི་ཅི་ཞིག་མ་སོགས་སུ་ཞིག་མི་ནང་ག་ལས་དེ་བར་ཅི་ཐང་རྒྱུ་སོང་ཟེར་དེ་ཟེར་ཟེར། ཁོ་གཉིས་རྒྱུ་རྒྱུ་ཟེར་ཟེར། ངོ་མ་ཅན་རྫིས་མ་མ་ཏོ་ཚུ་ཙེ་ཟེར་ཟེར། མོ་ཨ་དུ་འགྲིག་པོ་ཞིག་འགའ་ལས་རྫིས་ཟེར་ཟེར། འགའ་ཟེར་ཟེར། ནི་མ་ཡོང་ནོ་དེ་རིགས་ཟེར་ཟེར། ཨང་ཡང་སོང་དེ་མོ་ཧ་ལས་ཟེར་ཟེར། ཧ་ལས་ནི་ངོ་མ་ཅན་གི་ད་མོ་ཆེ་དུ་འདྲི་ཚུལ་སོ་སོང་ནི་དགའ་ཡང་དགའ་བྱུང་ཟེར། སྡུག་ཡང་སྡུག་ཟེར་སོང་། དགའ་ཤོས་འདྲི་མ་ངོ་ནི་ཡ་ད་བཅུ་བོ་གི་ན་ཁ་ཁ་བཟོ་ཁོ་གི་ཚུལ་ཟེར་འོང་ད་ར་ད་མོ་ངོ་མ་ལས་རྒྱུ་འདྲི་ཡིན་ན་མོ་གྲོང་པ་གྲོང་ཆུང་རེད་དོ་རེད་ལ་ཡ། དེ་དེ་ནི་མོ་གི་དེ་ཡི་གེ་བྲིས་ཟེར་ཟེར། ཡི་གེ་བྲིས་ད་བཟོ་ཚར་དོན་དེ་ནི། དེ་སྔ་མ་ད་ལྟ་ཨག་ཏུ་དེ་མོ་ད་ལྟ་མོ་དེ་ནས་ཁོ་ནང་ཁྲོད་མོ་འགྲོ་གི་རྩིས་ཟེར་ཟེར། དེ་རྫ་རྫ་ང་ནི་སྨན་པ་བཙལ་ཟེར་ཟེར། ད་ཁྱོད་ཡར་འགྲོ་མར་འགྲོ་བཟོ་ཉན་མ། ཁྱེད་ཚོ་ཤེས་རིག་ཡོང་ད་རྩིས་ས་བཟོས་ག་དེ་ད་མོ་སེམས་སྡུག་དོ་མ་ལ་མོ་སྤྲོ་ལོང་ལོང་སྤྲོ་ལོང་ལོང་ནི་ཚུལ་མ་ཚ་སྐད་ཆ་དྲི་མི་དགོས་སོ་དང་རོ་ཅི་ཟེར་གོ་ཉན་ཐོ་རྒྱལ་ཟེར་ནི་ལ་ཅན་བཤད་ནི་ཁོ་གི་གཙོ་བོ་དེར་མོ་ཧ་ལས་པ་སེམས་སྡུག་ཟེར་ཟེར་གོ་ཕི་འདྲ་ཅིག་ཤེས་བ་ཟེར། ད་སྨན་པ་སོང་ཤེས་ལ་གོ་དེ་ནི་མ་ཚ་ཆུ་ནས་འདི་སྤྲོ་ལོང་ཉན་མ་ད་དོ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 ་ཟེར་ནི་མ་ཚ་ལོང་ཅི་མ་ཟེར་ཉེ་ཡོད་ཟེར་ཟེར་ཉོ་མ། ཉེ་ནི་ཅིག་ཉི་མ་སོང་ཟེར་པའི་ཉེ་ཡོད་ཟེར་ལོང་མ་ཅི་ཟེར། དེ་འདི་སྔ་མ་དེ་འཕྲོ་ནི་གི་ད་མོ་ད་ཁྲི་ཟེར་ནི་དེ་ནི་ད་ཨ་དེ་ཡོད་ས་དེ་དེ་ཡོད་ཅི་ཁྲོ་འོང་དེ་རེད། ངོ་མ་ཅན་གི་ཉི་ཧ་དེ་ཕ་རྒྱ་ད་ག་ཡི་ག་ན་ཡོད་སོང་ན་དེ་སྨན་འོང་ད་ནས་ཁོང་ཅིག་ནོ་ཉེ་རེད་ཟེར་ཟེར་གོ་གོ་ད། དེ་ནས་མོ་དགའ་ཡོད་ལ་མེད་ཅན་སྡུག་ཡོད་ལ་མེད་ཅན་གང་ལྟར་ཀྱང་མོ་དེ་རྒྱལ་ཡོད་ཕི་ཅི་ཟེར་གོ་མཐོང་གི་སོང་མོ་ཡོད་འཇུག་སོང་འགྲོ་གི་ན་ན་མོ་འགྲོ་འགྲོ་གི་ཟིག་གི་མོ་ཡོད་ཙོག་ཙོག་སོང་འགྲོ་ཐུབ་མ་ད་ཨ་ཁ་དྲི་དོ་མ་ལེ། ད་ནི་ར་སོ་མོ་གི་ཁོ་ཡོད་རིག་ནི་ཡོད་འཇུག་གི་སོང་ནི་མོ་ཚོ་ནང་དེ་འདྲ་དེ་ཐོ་རེ་ཡོང་ད་ཉིན་དྲི་དེ་འདེད་དོ་རེ་ཤི་ཟེར་ས་ཨ་དེ་ཚོ་ནང་དུ་ཡོང་དེ་མི་འཇུག་སོང་ཧོང་གི་སོང་དེ་འདྲ་སོང་དེ་པ་ནི་གང་ལྟར་ཀྱང་ཁོ་གཉིས་ད་པི་ཏོ་ཙེ་ཅི་ད་ཁོ་གཉིས་ལག་པ་པི་ཐུག་ཟེར་ཟེར་ཐུག་ཏུ་སོང་ད་རེ་ཆུ་ནི་འདྲི་ཅི་བཟོ་ཟེར་ཅི་ཨོ་ཨོ་ཟེར་ནི་ད་ནི་མོ་ཧ་ལས་ཧོང་ཟེར་དགའ་ཡང་དགའ་གི་མི་ལ་ད་ངོ་མ་ཁོ་གི་ཅི་ཟེར་གི་ལོ་ལུས་ངག་ཡིད་གསུམ་གི་ངོ་མ་སེམས་བསམ་པའི་གཏིང་ནས་དགའ་འདི་ཆེ་ནི་ཅི་ཟེར་གི་རུ་གི་མོ་ད་ཞང་ལེ་ཡ་ལེ་མ་ཚད་པ་གི་ཅི་ཟེར་གི་དང་རུ་མ་ཚད་གི་མོ་ཁོ་ཡིན་ངོ་མའི་རུང་རུ་སུ་ཡིན་ན་ད་བརྩེ་བའི་ལམ་ཁ་འདི་འགྲོ་ནི་ངའི་ཁྱོད་དུ་བཟོས་ཟིན་མེད་ལེ་ངའི་ཁྱོད་དུ་བཟོས་ཟིན་ཡ་ངའི་ཁྱོད་འདི་འདྲི་འདྲི་ཟིན་ཟེར་ད་བརྒྱ་ཆ་100་100་ལ་ཁོ་ན་ངའི་བརྩེ་དུང་དྲང་མོ་མེད་ལེ་དྲན་ད་ཁ་མེད་འོང་གི་བརྩེ་དུང་ཟེར་ད་ཡིན་ས་གི་དྲན་ད་ཨ། ཞེ་སྙིང་ཁ་ཞེ་གཏིང་གི་བརྩེ་དུང་དུ་ནི་ངོ་མ་གི་གཞན་ཕ་རོལ་པོ་དེ་ལ་ཅི་བྱ་བ་རེ་འདྲི་ན་གི་ཀོ་ཀོ་ཤ་ཤ་འདྲི་འདོད་ན་གི་ངས་དེ་འདྲི་ཟིན་ཡ་ང་ཡིན་ཡ་མ་ཚ་མི་ཟེར་འདུག་ནི་འདྲི་འདུག་ད་ད་ངོ་མ་ཆེས་རིན་ཐང་ཆེ་བའི་བརྩེ་དུང་རེད་དྲན་ད་ཨ། དེ་ལྟ་ཡིན་ད་རེད། དེ་ནས་ཁྱོད་དེ་འདྲི་བཟོ་ཟེར་འོང་ད་རེད། ངས་དེ་ལུས་བཟོ་དེ་ལུས་བཟོ་ཁྱོད་འདི་འདྲི་རེད་འོང་ད་རེད། ཁོས་མི་བཟོ་དེ་འདྲི་སུས་བཟོ་ཟེར་ནས་ཟེར་འོང་དེ་ནས་ཁྱོད་ཅི་འདྲི་གོ་གང་འདྲི་གོ་ཟེར་འོང་ད་རེད། དེ་ནས་ཁོ་ཁྱོད་ལ་ཁ་པར་མི་འགྲོ་གོ་ད་རེད། དུས་ད་སེམས་ཁོ་མ་བདེ་བདེ་ནས་དུས་ད་ད་ངོ་མ་ཅན་གི་རེད། རང་དགའ་བའི་མི་ཅིག་ཡོད་ན་ནི་ས་ག་ནས་ག་ན་ཕ་ཡི་སྐྱིད་པ་མེད་ན་ཡང་ད་ཐ་ཤི་དུས་ནས་ཉུལ་ཆོག་རེད། དེ་རང་མི་དགའ་བའི་མི་ཞིག་ན་ནི་ཅི་དལ་ཁ་ཡོད་ཡོད་ག་ན་ཆོག་རེད་ལ་ཡ། དུས་ད་ནི་གཅིག་གཅིག་ཁ་པར་རྒྱག་དུས་ད་ག་ཡི་གོ་མ་ཁ་པར་རྒྱག་ད་ཅི་ཟེར་ཁོ་ཚོ་གི་སློབ་མ་འདྲི་ཡོད་གི་སློབ་མ་ཡོད་མ་ལེ། དུམ་བུ་སློབ་གྲྭ་འཚོགས་ས་དེའི་ཁ་པར་རྒྱག་དེ་ནས་ཡང་དགེ་རྒན་ནང་ལ་ཡར་ཤར་བཟོ་ཅི་ དེའི་སློབ་མ་དེའི་སློབ་མ་ཁ་པར་རྒྱག་སློབ་མ་གི་སློབ་མ་ལ་ཁ་པར་རྒྱག་དེ་འདྲ་དེ་འདྲ་བཟོས་ནས་ཁོ་ཁྱོད་ཁྱིམ་ནང་ཉུལ་འོང་ཟིག་ཟེར་ཟེར་ཁོ་ཁོ། ཁྱིམ་ནང་ཉུལ་འོང་ད་རེ་དེ་སུ་ཁྱིམ་ནང་སྐད་ཆ་དྲི་འོང་ད་རེ་དེ་སུ་བུ་མོ་དེ་འདྲ་རེད་ཙ་ཟེར་སྐད་ཆ་གོ་འོང་དོན་ཐད་ཀར་དེ་ཁོ་སྨན་ཁང་ནང་རྒྱུག་འོང་ས། སྨན་ཁང་ནང་རྒྱུག་ལས་དོན་ཁོ་དེའི་རྩེ་ལས་དོན་ཉག་སོང་གི་ད་ད་ཡེ་ཟི་མོ་ལང་འགྲོ་འདི་སོ་སྐྱེས་མ། ཡེ་ཟི་མོ་ལང་འགྲོ་འདི་ད་རེ་ཁོ་དེའི་རྩེ་ལས་དོན་དུས་ཀྱི་ལྟ་འོང་ད་རེ་དེ་ཏག་ཏག་ཅི་ཟེར་གོ་རེ་གོ། ཁོ་སྐྱེས་མ་ཁྲོ་འདུག་ས་དེ་དེ་འདྲ་ཟེར་ནས་ཁོ་ཤེས་ཟིན་ཟེར་ཟེར། དེ་ནས་དགའ་དགའ་ནས་གུ་རུ་རིན་པོ་ཆེ་གྱིས་ད་ཁོ་གཉིས་གཅིག་གཅིག་ལག་པ་བཟོ་རེ་བཟོ་མགོ་བཏུ་རེ་བཟོ་དེ་དེ་བཟོས་སོ་དེ་བཟོ་འོང་ད་རེ་དེ་ནས་བུ་དེ་གི་ཅི་ཟེར་གོ་རེ་ད་ཨ་ཁུ་དེ་ཁྱོད་སྒོར་མི་དུང་པོ་ཅིག་མི་སོང་ཟེར་ཟེར། མི་སོང་དེ་ཟེར་ཟེར། དེ་ནས་ད་མོར་སྐད་ཆ་དྲི་བ་བཟོ་ད་རེ་དེ་མོ་ད་ད་ད་ར་དུས་སུ་དེ་ནས་མོ་གི་དགའ་ས་དེ་ཡང་བཙལ་བྱུང་ར་བྱུང་སུ་གི་ལོ་རྒྱུས་རྒྱུ་མཚན་ཅན་གོ་བཙལ་བྱུང་། དེ་ནས་མོ་དེ་འདྲའི་ཁ་ཁ་བཟོ་ཟེར། དེ་ནས་མོ་ཁ་ཁ་བཟོས་ཟིན་ཡིན་ཟེར་སྐད་ཆ་བཤད་འོང་ད་རེ། འོ་རེད་ཟེར་ཟེར། དེ་ནས་བུ་དེ་གི་འོ་ཡ་ཟེར་ཟེར་དེ་ཟེར་འོང་ད་རེ། དེ་ནས་ད་ངས་ཁྱོད་ལ་སྐད་ཆ་བཤད་ཀྱིན་གི་ཟེར་ཟེར། སྐད་ཆ་བཤད་ཀྱིན་གི་དེ་སྔ་མ་དེ་ཅི་ཟེར་གི་རེད། སྐད་ཆ་བཤད་ཀྱིན་གི་ཁྱོད་ཀྱི་ཁྱིམ་ནང་བྲིས་ཟེར་ཟེར། ཁྱོད་ཀྱི་བསམ་མནོ་ཐོངས་ཟེར་ཟེར། ད་ཁྱོད་སྨན་ཁང་འདི་ནང་ནས་ཁྱོད་ཅི་ཟེར་གི་རེད་གོ། ཁྱོད་ད་ང་ཚོ་གི་སྨན་ཁང་ནང་འདུག་ཚར་ད་ར་ན་ལག་པ་ཅིག་བཏགས་རྒྱུ་ལས་སྨན་ཁང་སོང་གི་མྱི་རེད་ཟེར་ནས་ཅིག་བཏགས་རྒྱུ་ལས་ཡ། དེ་ལག་པ་ལག་ནས་མ་ལེན་གོང་ནས་ཁྱོད་གཉིས་ཅིག་ཁ་ཁ་བཟོ་ཚར་རེད་ཟེར་ཟེར། ཁ་ཁ་བཟོ་ཚར་རེད། དེ་རུ་མཚོན་ན་ད་བུ་མོ་གཅིག་ལ་མཚོན་ན་ད་བུ་མོ་ཁྱད་པར་སྤྲང་མོ་ཡོད་མ་དེ་ནང་བུ་མོ་དེ་སྡུག་རེད་ཟེར་ཟེར། ད་དེ་ཁ་ཁ་བཟོ་ཚར་རེད་ཟེར། ད་ཡི་མ་སྔ་མ་གཉིས་གཅིག་ཏུ་ཁ་ཁ་བཤད་མྱོང་ཟེར་རེད། ད་སྔ་མ་གཉིས་གཅིག་ཏུ་འདུག་མྱོང་ཟེར་རེད། ཡ་ཤི་སོང་ཟིན་ན་དེ་བས་ཀྱང་སྡུག་ཙི་རེད། ད་ནི་ཁ་རུ་ཁ་རུ་གཉིས་ད་ཕ་མདོ་ཚོ་མདོ་ཕ་ག་ཚི་ག་མ་རེད། དེ་ནི་ཁ་གཉིས་ཁ་གཉིས་མ་འགྲིག་དེ་ནི་ཁ་ཁ་བཤད་སོང་ཟིན་ན་གཅིག་གཅིག་གཉིས་གཅིག་ཐུག་འོང་ཅི་ད་གོ། ད་སྔ་མ་གཅིག་གཅིག་ཤི་མ་འདུག་ཁ་ཁ་བཟོས་སོང་ནང་མོ་ཅོ་ར་དེ་རེད་ཡ་ཟེར། ཁ་འདྲ་གཅིག་ད་སྨད་པ་འདྲ་སྤྲང་མོ་རྗེས་ས་རེད་ཚར་རེད། ལས་བཟོ་ན་ངན་ན་ཧ་ལི་པ་ཅོ་སྨད་པ་སྤྲང་མོ་ད་རྗེས་ས་དེ་འདྲ་རེད་ཚར་རེད། ཁྱོད་འདི་ལག་གི་བྲིས་ཀྱི་ད་ཅི་ཟེར་གོ། ད་སྨན་ཁང་ནང་ནས་དེ་ལག་པ་བཏགས་ཀྱི་ད་མ་བྲིས་གོང་ཁྱོད་གཉིས་གཅིག་ཕི་ཁ་ཁ་བཟོས་སོང་ཟེར་རེད། དེ་ནས་ཁྱོད་འཐད་པ་ཡོད་ན་ང་གཉིས་གཅིག་ཚུར་ཁྱོད་ཡོང་གཉེན་སྒྲིག་བཟོ་ཟེར་ནས་ངས་ཁྱོད་ཚུར་ཉི་མ་དེ་རིང་ཁོས་ཐག་བཅད། ད་རྒྱུ་མཚན་ཅི་ཡིན་ཟེར་ན་ཕྱི་ཏོ་ང་གཉིས་གཉེན་སྒྲིག་བཟོ་ཡིན་ད་ཐག་ཅི་ཟེར་གོ་ཐག་རིང་ལ་ལ་བཟོས་ག་སྣེ་གཅིག་མི་བྱང་ད་ང་དུས་ཚོད་ཅི་ས་ཡིན་རེ་དགོས་གི་ན་དགོས་ཀྱི་འགི་ད་ན་ད་ཁྱོད་བུ་མོ་ད་ལ་ཁོས་སྨན་ཁང་མ་ཚ་ཕོག་མི་ཅི་རེད་ལ། ཁྱོད་གཉིས་གཞན་དག་ཅིག་ཁྱོད་སྨན་ཁང་ཕོག་ཟིག་ཚུར་ག་ཡོད་ན་ཁོས་དེ་ཡག་འཚོ་ཟིག་བཟོ་ནི་ཁོས་ཚུར་ད་བཟོ། ང་གཉིས་གཉེན་སྒྲིག་བྱས་ན་ཨ་ཆུ་ཁོ་ནི་འཐད་པ་ཡིན། ཡིན་ན་ཡང་ཁོ་ཅི་ཟེར་གོ་ར་གོ་ཁོས་ཁྱོད་བཙན་སྐད་མི་བདེ་ཟེར། ཁྱོད་རང་གི་བསམ་མནོ་ཐོངས་ཟེར། ཁོས་ངས་ཁྱོད་ལ་ཅི་ཟེར་གོ་ར་ང་རང་གི་ལུས་པོ་དེ་ནི་བླངས་དེ་ནི་ངས་ཁྱོད་ལ་ཅི་ཟེར་མཁལ་མ་སྤྲད་དགོས་ཟེར་ནི་ངས་ད་གི་ཁྱོད་ལ་ཁ་རང་བརྩི་ལེ་མེད་ཟེར། ཁ་རང་མི་བརྩི་ཟེར་རྒྱུ་མཚན་ཅི་ཡིན་ཟེར་ན། ཁོས་ཁྱོད་ལ་སྲུང་བ་བཟོ་ནི་འདི་བཟོ་ནི་གི་རྒྱུ་མཚན་ཅི་ཡིན་ཟེར་ན། མ་འོངས་པ་ལ་ཅི་ཟེར་གོ་ར་ཁོས་འདི་མཁལ་མ་ཁྱོད་ལ་ཞང་ལ་ཤི་མ་ཅི་ནི་ཁྱེད་གཉིས་ཅི་ཟེར་གོ་ར། ཅི་ཟེར་གོ་ར་བཟའ་ཚང་དང་མཉམ་གཅིག་ཏུ་ཡག་པོ་ཡོང་ད་རེད་འགྲོ་བའི་དབང་དུ་གཏོང་ན་ཁོའི་མི་ཚེ་འདི་ལ་ཁྱོད་ཁོས་ཅི་ཟེར་གོ་ར་ཁོས་འདི་མཁལ་མ་ཁྱོད་ཞང་ཡོད་ཟེར་ནས་ཁོས་བཤད་ཆོག་ཆ་གི་མེད་ཟེར། ཁྱེད་གཉིས་བར་ལ་འགལ་ཟླ་ཡོང་དུས་ཆོག་ཆ་གི་མེད་ལ། བཤད་ཡོང་བཤད་ཆོག་ཆ་གི་མེད། ཡིན་ན་ཡང་ད་ཅི་ཟེར་གོ་ར་གོ་ཁྱེད་གཉིས་ཁ་ཁ་རེད་ཟེར་བཙལ་དུས་དེ་ནས་ཁོ་ད་ནང་པའི་ཆོས་ཤེས་ཡོང་ཤེས་ཚར་ཟེར་ད་ནི་ཅི་ཟེར་གོ་ར་གོ་ཁོས་ང་གཉིས་གཉེན་སྒྲིག་བཟོས་ན་ཨ་ཆུ་ཟེར་ཁོ་འཐད་པ་ཡིན་ཟེར། དེ་བཟོ་ཡི་ད་རེད་ཕྱི་དོན་ཁོས་ག་ལེ་བཟོ་ཟེར་ཆོག་ད་ནི། ཁོས་འདི་སྨན་ཁང་ནང་ལག་པ་འདི་བཏགས་ཀྱི་འདི་ཁྱོད་ཕི་མ་ལོང་གོང་ཁྱོད་གཉིས་ཀྱིས་ཁ་བཤད་ནས་ཁྱོད་བཟུང་ན་ངན་ན་ཧེ་དེ་འདྲ་ཞིག་ཕོད་ཚར་རེད། ད་ན་ཁོས་དེ་ཧེ་དེ་དང་ཉི་མ་ད་ལྟ་ཉིད་དུ་ཁོས་ཚུར་སོང་ཉིན་ང་གཉིས་གཉེན་སྒྲིག་བྱས་ཟེར་ནས་དེ་བུ་དེ་སྐད་ཆ་བཤད་ས། དེ་སྐད་ཆ་བཤད་འོང་ད་རེད། དེ་ནས་དེ་སྔ་མ་དེ་དེ་ནས་བུ་མོ་ཧ་ལས་པ་སེམས་ཀྱི་ཐད་སོང་ས། སེམས་ཀྱི་ཐད་སོང་ས། ངོ་མ་ཅན་གི་མོ་འཐད་དང་འཐད་ཟེར། ད་ནི་ང་གཉིས་ཅི་ཟེར་དགོས་རེད། ལས་རྒྱུ་འབྲས་ཡིན་ན་ང་གཉིས་ཀྱི་རྒྱུ་འབྲས་སྣང་ཡོད་མ་རེད་ཟེར། ཚེ་སྔ་ཕྱི་གང་གི་ཐད་ཕྱོགས་ཡིན་ན་ང་གཉིས་རྒྱུ་འབྲས་གྲོང་པ། མགོན་རེ་བ་ལ་ཁོ་གི་རང་ཤུགས་ཚུལ་ཁྱོད་ལ་ག་ག་བཟོ་རྫས་དེ་འདྲ་བཟོ་ཚར་བ་དུས་ཁོ་ངའི་ཁྱོད་ལ་ཡང་གཉེན་སྒྲིག་བྱས་ཟེར་ན་ཡང་ཁོས་ཟེར་ཆོག་ཅིག་དབང་ཆ་ཁོ་ལ་ཡོད་རེད། ད་ནི་རྒྱུ་འབྲས་མགོ་ནས་དབང་ཆ་ཡོད་རེད། ད་ནི་ཐོབ་ཐང་མགོ་ལ་ཡང་ཁོས་ཟེར་ཆོག་རེད་ཟེར། དེ་ཡིན་དུས་དེ་ཁྱོད་གི་དེ་བཟོ་མི་བཟོ་ཁྱོད་གི་ཐག་ཆོད། གཅིག་ན་ཁྱོད་གི་ཐག་ཆོད། གཉིས་ན་ཁྱོད་གི་ད་ལྟ་ཕ་འདྲ་ལྟར་དྲིས། དེ་ཅི་ཁྱེད་གཉིས་དྲིས་ཀྱིས་རྫི་མ་ཡང་ང་འདི་བྱང་ཡོད་ལེ་དེ་ངོ་གི་དེ་འདྲ་བཟོ་གི་ཟེར་གྱི། ཁོ་རྩ་བ་ཉིད་ནས་མ་ཚ་མེད། ཁོས་ད་དེ་འདྲ་རེད་མ་བསམ་དེ་ནས་ཁོས་གསུང་པོ་ད་བཟོས་དེ་ཟིན། དེ་ཡིན་དུས་དེ་ནས་ཁྱོད་གི་བསམ་བློ་ཐོངས་ཟེར་ཟེར། ཡ་བསམ་གཏོང་ནས་ད་བུ་མོ་འདི་དེ་བཤད་མ་དགོས། དེ་ལ་ཡ་བསམ་བློ་ཅི་གཏོང་དང་བསམ་བློ་ཅི་གཏོང་རེད། 这个呢很好的，很好ཟེར་ལེ་ཟེར་གི་རེད་ཨ། ངོ་མ་ཅན་གི་བརྩེ་བ་ལྷད་མེད་ཟེར་ན་ད་ངོ་མ་དེའི་ཕི་ལ་ཡོད་ཀྱི་མ་རེད་ཨ། ལྷ་རིན་པོ་ཆེ་གི་ཡོད་ཀྱི་མ་རེད། རང་རང་སུ་ཡིན་ན་གཅིག་གི་བརྩེ་བ་ཅིག་ཡིན་བཟོ་ནས་ད་གཅིག་རེད་གཉིས་རེད་བསམ་ས་ཡོད་ཀྱི་རེད་ཟེར་ནས། རང་རང་སུ་ཡིན་ན་ཅིག་བྱ་ཆུང་ཆུང་མ་ཅིག་ལ་ཆེ་བོ་རེད་བརྩི་ནས་ཁ་ལ་བཤད་འགྲོ་རེད་ད་ན། གཞན་ང་ཡང་ཁྲིད་སེ་ད་དེ་འདྲ་གི་སྐྱབས་བཅོལ་ཆེ་བོ་ཅིག་བཟོ་ནས་རང་གི་ལུས་པོ་ལ་ཚུད་ཀྱི་གཞན་ཕ་རོལ་པོ་དང་གཞན་ཚ་རེད། ད་དུ་སྲུང་བ་གོང་བ་བཟོ་ནས་དང་རུང་མི་ཚེ་འདིར་སྲུང་ཤོག་ཆ་ཡོང་ནས་ཁུ་བྱ་འདི་འདྲ་སོ་རེད་གོ། ད་ནི་དེ་མོ་དང་འཐད་པ་ཡིན་དུ་ཡིན་ཟེར། ངོ་མ་ཅན་གི་མོ་མ་འཐད་སུ་འཐད། ཁྱོད་གི་ད་རིང་འདི་བྱང་ཡོད་ན་ར་ཆོག་འདི་བྱང་མེད་ན་ར་ཆོག་འདི་མོ་འཐད་པ་ཡིན་ཟེར། དུས་ནམ་ཡང་འཐད་པ་ཡིན། ད་ནི་མོ་ཡང་ཅི་ཟེར་གི་ལས་རྒྱུ་འབྲས་དང་འགལ་མེད་ལ། ཚེ་སྔ་གང་ཐད་ཕྱོགས་ཡིན་ན་མོ་གང་ཐད་ཕྱོགས་ཡིན་ན་ཆུང་ཅི་དེ་གང་ཐད་ཕྱོགས་ཡིན་ན་མོ་ཡང་འགལ་བ་མེད་ཟེར། ད་ངོ་མ་ཅན་གི་ཁོ་རང་རང་གི་ཚུལ་དུ་བརྫིས་འོང་ཟེར་རེད། དེ་ཡིན་དུས་མོ་ཡང་འགལ་བ་མེད་ཟེར་ནས་མོ་འཐད་པ་ཡིན་ཟེར། ད་མོ་གི་ཕ་འདྲ་ལྟར་ཅིག་དྲངས་ཟེར་སྐད་ཆ་བཤད་ཐང་རེད། དེ་རེད་ཟེར། དེ་ནས་མོ་གི་ཕ་འདྲ་ད་སྐད་ཆ་བཤད་ཡོང་དུས་ཕ་འདྲ་ད་དགའ་དགའ་ནས་དགའ་དགའ་ནས་ཁོ་ངུ་ག་ས། ད་མྱི་རེད་ལས་ཡིན་གྱི་ཁོ་ད་བུ་ངུ་ཟེར་ན་དྲང་མོ་དྲང་མོ་ཅིག་ཡོད་མ་རེད་ལས། ད་ནི་ངུ་ག་ས་དེ་ག་ད་ངོ་མ་ཅན་གི་ཁྱོད་འདྲ་འདྲ་གི་ད་མི་ལ་ཅན་གྱི་ད་ངེད་ཚོ་བུ་མོ་གི་ཁྱོད་ཅི་ཟེར་དགོས་རེད་གོ། འདི་རུ་ཉན་གྱི་ད་ཁོང་ཚོ་བུ་མོ་གི་བསོད་ནམས་རེད་ཟེར། གཟི་བརྗིད་རེད་ཟེར། ཁོས་སོ་གྱི་ཐ་མོ་སྙིང་ག་བཞག་ཁྱོད་བཀའ་དྲིན་ཆེ་ཤག་ཟེར། ངོ་མ་ཅན་གི་ཁྱོད་འདྲ་འདྲ་གི་བུ་ལྷག་བསམ་ཅན་དུ་ཁྱོད་མ་རྩ་ཚུད་ངེད་གཉིས་ངོ་མ་ཐུག་གོང་ནས་དེ་འདྲ་གི་བུ་དྲང་མོ་ཁྱོད་སུ་སང་ཁོ་ཧ་ལས་ཧང་སང་དེ་ཡིན་ཟེར། ད་དེ་འདྲ་གི་བུ་དྲང་མོ་ཅིག་ད་ངེད་ཚོ་བུ་མོ་གི་འདི་རུ་ཉན་སོང་ན་ཁོ་དེ་དགའ་ཅིག་ད་དེ་དགའ་ཅིག་མེད་ཟེར་ནས་དེ་ནས་ཐག་བཅད་སོང་ཟེར་ཨ། ཐག་བཅད་འགྲོ་ད་དེ་ནས་བུ་དེ་ཟེར། ཁྱེད་གཉིས་ཅི་འདི་གོང་དུ་ཅིག་ད་ཁྱེད་ཚོ་ས་ལ་ཕི་ངི་འཇིག་སྔ་མ་ཅིག་འགྲོ་དགོས་ཟེར་ན་ང་ཚོ་སྨན་ཁང་ནང་བུ་ཚ་བའི་རྗེས་ནས་ཨང་ཕི་འགྲོ་ཟེར། ཁོ་ཕི་འགྲོ། ཨོ་མ་རེད་གོ་ཅི་ཟེར་དགོས་རེད་གོ། ཐད་ཀར་དུ་ཁོང་ཚོ་ས་ལ་ཁྱེད་གཉིས་ཡར་འགྲོ་ད་དེ་ཟེར་ཅན་ན་ཁོ་ལ་དེ་དགའ་དགའ་ཡིན་ཟེར། ཁོང་ཚོ་ས་ཆ་ཡང་གྲུང་པོ་ཡོད། ཁང་པ་ཡང་ཆ་ཅན་ཡོད། དེ་ཡིན་དུས་ད་ངེད་གཉིས་ཀ་ཅི་ཟེར་དགོས་ད་ནད་པ་མེད་ཀྱི་མང་གི་ཅི་ལུས་པོ་བདག་སྐྱོང་ག་འདི་ཐེ་ཤོ་ཡིན་ན་བཟོ་དགོས་དེ་ཡང་ཆགས་ས་རེད་ལ་མི་འདུག་འགྲོ་ས་རེད་འདུག་གི་རེད་ལ་ཡ། དེ་བཟོ་ཡི་ཐ་རེད་ད་བདེ་མོ་རེད་འདུག་ཁྱོད་ཡར་འགྲོ་ལས་ཟེར་ཅན་ཤོ་ན་ཁོ་ལ་དེ་དགའ། ཁྱེད་ཕ་ཡུལ་གཉིས་ཀ་ཡར་འགྲོ་ཟེར། ཁྱོད་ཀྱི་མ་རྒན་དང་བཅས་པ་ཁྲིད་ནས་ང་ཚོ་ཡར་འགྲོ་ཟེར་ནས་སྐད་ཆ་ད་བཤད་ཟེར། དེ་ད་བཤད་ཡི་ཐ་དེ་ཁོ་ཚོ་ཕི་ཚོ་གྲུ་བཟོ་ད་བཟོ་ཡི་ཐ་རེད། དེ་ནས་ཡར་འགྲོ་ཞུ་ཟེར་ད་ཁོ་ཁ་ཉན་ཟེར་གི་རེད་ལས། བཀའ་དྲིན་ཆེ། ཁྱེད་རྣམ་པ་སྙིང་མ་ཨ་རི་མ་རི་གནས་ག་རུ་ཐུགས་རྗེ་ཆེ། ད་གི་དོ་ཁུར་བཟོ་མི་རྣམ་པ་སྙིང་ཁོང་རུས་པའི་གཏིང་ནས་ཁྱེད་རྣམ་པ་ཁ་དྲོ་ཚེ་རིང་ཨ། དེ་ཁོ་ཚོ་ཡར་འགྲོ་ཞུ་ཟེར་ཨ། དེ་ཡར་འགྲོ་ཞུ་ཡི་ཐ་རེད། དེ་ནས་ད་གི་ད་སྨན་ཁང་ནང་ནས་བུ་ཁྲ་ཁྲ་ཁྲི་ཁྲི་བཟོས་ནས་དེ་ཁོ་ཚོ་ཐད་ཀར་དུ་ཡར་སོང་ཟེར། ཡར་འགྲོ་ཡི་ཐ་རེད། དེ་མ་རྒན་དུ་ཁྲོན་རོ་ཟེར་བུ་དེ། བུ་དེ་ཡར་འགྲོ་དྲང་མོ་རེད། ངོ་མ་ཅན་གི་འདི་ཡོང་ས་ཅིག་ལ་བརྩིས་ན་རང་གི་ཅི་ཟེར་ག་རེ་གོ། ད་ལྟ་ཁོ་གི་བུ་མོ་དེ་འདི་ཡོང་དེ་ན་བུ་མོ་དེ་གི་མ་རྒན་མ་རྒན་གི་ཉེ་རྩ་ཀོ་དེ་ཅིག་འདི་ཡོང་དེ་ན་ཆི་ད་བརྩེ་བ་ཡོད་ཏོག་འདྲ་ཅིག་རེད་ལ། སུ་དུ་ཟེར་ན་ཨ་ཡི་ཆ་རེ་ཆ་རེ་ཡོད་རེད་གོ། ངོ་མ་ཅན་གི་ཡོད་རེད། ད་གྲོགས་པོ་གྲོགས་མོ་ཟེར་གི་ན་འདྲ་ཡི་ཤུགས་ག་ནས་ན་ཡོད་དོ། བུ་བུ་མོ་གཉིས་གཅིག་ཏུ་ཐུག་འོང་ན་ག་དྲོ། ད་དེ་བུ་མོ་དེ་ལ་ཡང་བུ་གཞི་མང་པོ་ཡོད་མི་ཅིག་ཁ་ཅིག་བུ་དེ་ཡང་ཅིག་བུ་གཞི་མེད་མི་ཅིག་ད་གཟུགས་བཙོག་པ་ཅིག་ཁ་ཅིག་ད་ཁོ་གཉིས་ཐུག་འོང་ད་རེད། ཁྱོད་ང་གཉིས་མཉམ་གཅིག་ཏུ་འདུག་ཟེར། ཁྱོད་བུ་རྒྱུ་ང་རྒྱུ་ཁྲིད་མ་ཡོང་ཟེར། ཁྱོད་ཁྲིད་མ་ཡོང་། ཁྱེད་ཚོ་ཆུ་ནང་ཕི་ཤོག་ཤོག་ཟེར་ཡིན་འདྲ་འདྲ། ཡང་ན་ཁྱོད་ང་གཉིས་མཉམ་དུ་འདུག་ཟེར། ཁྱོད་མ་རྒན་ང་རྒྱུ་འོང་ས་མེད། ཁ་དེ་དུ་ཟོག་ཟེར་ད་འདྲ་སེམས་མང་པོ་ཉོན་མང་པོ་འགོ་གོ། ངོ་མ་ཅན་སྔོན་མ་ནིག་ཅེ་ཟེར་གོ་དུས་སྟོན་འདྲ་སྟོན་ནི་སེམས་འགོ་འོང་ད་ཤེས་པ་ནང་ངའི་བདུད་དུ་ཟེར་ལེ་མེད་ཨ། ནང་མོ་ཡིན་ན་ཡང་དཔེ་དེའི་ནང་ཡང་དུ་མནའ་མ་ལོངས་སོང་ན་ཡང་བདུད་མོ་ད་འདྲ་ཞིག་ཡོད་རེད་ཨ། བུ་བུ་མོ་གཉིས་ཀ་བདུད་མོ་ཡང་ཡོད་རེད། ད་འཇིགས་པ་ཡང་ཡོད་རེད། ཚང་མ་འདྲ་འདྲ་མ་རེད་ལ་ཡ། དེ་འདྲ་སེམས་ཡོད་ད། དེ་ནི་དེ་འདྲའི་གང་ཡང་མ་རེད། དེ་ནི་རང་ཤུགས་ཀྱི་མ་རྒན་ཁྲིད་ཕ་རྒན་ཁྲིད་ཟེར་ཡི་དོ། དེ་མ་རྒན་ད་འགྲོ་མི་ལོ་དུ་སོ་སེམས་ཅན་ད་རིག་ད་ཡིན་དུས། འགྲོ་མི་ལོ་དུ་ད་ཕ་རྒན་ཁོང་གཉིས་འགྲོ་ལེ་ཡིན་ཟེར་ནས་དེ་ཁ་བ་གཉིས་སོང་སོང་། དེ་ཁ་བ་གཉིས་ཁོ་ཚོ་ཅི་ལས་མཉམ་གཅིག་ཏུ་འགྲོ་ད་བཟོ་ཡི་ད་རེད། ད་ཁོ་གི་འདུག་ས་ས་ཆ་བཙལ་སོང་། ད་ཉི་མ་སང་གཅིག་གི་ལམ་ཁ་འགྲོ་གི་རེད་ཟེར་ཟེར་ལེ་ངས། དེ་བཙལ་སོང་། དེ་བཙལ་ཚར་བའི་རྗེས་ནས་དེ་ནས་ཧ་ལས་པ་ཧང་སོང་། ད་ཆ་ཅན་ཅན་གཅིག་ད་ནམ་ཡིན་ད་མ་ཚ་ཁང་པ་ནང་གཅིག་སོང་ན་གོ་དེ་འདྲའི་ཁང་པ་ནང་བཙལ་མ་ཡིན་ཚ་ཁང་པ་དེ་འདྲའི་ཁང་པ་ཆེ་བོ། དེ་ནས་ཧ་ལས་པ་ཅི་ཟེར་གི་ཐོག་ལྔ་ཐོག་ཆེན་ཟེར་གི་དེ་འདྲའི་གི་འགི་ཟེར་ཟེར་ཨ། བཀའ་དྲིན་ཆེ། ཁ་དྲོ། ད་ད་ཡང་ནང་ཁྲི་ལྔ་ཅི་རེད་འགྲོ་ཟེར་གི་ད་གི་འབྱུང་འཕྲུལ་ནང་ལ། ད་རིང་འབྱུང་འཕྲུལ་སུ་དྲང་མོ་འབྱུང་ཟེར་གི་ཁྲི་ལྔ་ཅི་རེད་ལ་ཉེ་འོང་ཟེར་གི་ཁྲི་46་རེད་ཚ་ཟེར། བཀའ་དྲིན་ཆེ། སྙིང་མ་འབྱུང་འཕྲུལ་ནང་ཁྲི་49་རེད་ཚ་ཟེར་ཨ། བཀའ་དྲིན་ཆེ། བྱ་བ་ལམ་འགྲོ་དེ། དེ་ཟེར་འོང་ད་རེད། ད་ཁོ་གི་ཕ་ཆུང་ཆུང་དུས་ནས་ཤི་སོང་རེད་ཟེར། ད་ཁོ་གཉིས་ཀྱི་དོན་ཕི་ཚུ་སྐད་ཆ་བཤད་ཐོག་ནས་ཤེས་སོང་། བུ་མོ་དེ་ཕ་ཡང་ཤི་ཚར་རེད། ད་ཁོ་གི་ཕ་ཡང་ཤི་ཚར་རེད་ཟེར་ནས་ཁོ་གཉིས་བཤད་ཤེས་རེད་ལ་ཡ། དེ་ནས་ཁོ་གི་མ་ཤོར་རེད། ད་ནི་ད་ཅི་ཚོང་ཏག་ཏག་གཉིས་རྗེས་ཅི་ཟེར་གི་འགྲོ་ནི་དེ་འདྲའི་མ་རྒན་ཤོར་སོང་། དེ་ག་ཡི་གོ་མ་ནས་ཡག་རྒྱ་ཡིན་ཡང་ཅ་ཁ་ཁ་འོང་ཡག་ཅི་ཟེར་གི་བོད་ཡིག་བཙོང་འདྲ་བོད་ཡིན་ཕི་ཅ་ཁ་ཁ་རྒྱ་འགྲོ་ཡོང་མིག་རྒྱ་དེ་ཆེ་ས་ཁ་འགྲོ་བཙོང་རྒྱ་འདི་དེ་འདྲའི་གི་མ་རྒན་ཤོར་སོང་། དེ་ཡིན་དུས། དེ་ནས་ཁོ་གི་མ་རྒན་ད་ད་ལྟ་ཁྱོད་ནང་མེད། ད་ནི་ད་གྲོགས་དེ་ང་ཚོ་ཚང་མ་ཁྱོད་ནང་ཡང་འགྲོ་ནི་ད་ཁོ་གི་མ་རྒན་ཡག་ཤོག་ཟེར་ནས་དེ་ཁོའི་མ་རྒན་ལ་ཆེས་ཐུ་མ་དང་པོ་གི་ད་ང་རང་གི་ནང་མོ་དེ་ཅིག་བསྟན་ལེ་ཡིན་ཟེར་ནས་སྐད་ཆ་བཤད་སོང་། དེ་ལྟ་བཤད་ད་བཟོ་ཡི་ད་ནས་དེ་རེད་ཟེར། ད་ད་ཁོ་ཚོ་འདུག་ད་བཟོ་ཡི་ད་རེད། དེ་ནས་ད་ཧ་ལས་པ་གི་ངོ་མ་ཅན་ཅན་གི་མ་ཚ་ད་ཤིང་ཁང་ཟེར་འདི་ཡིན་ས་སོང་ཅི་ཁྱོད་ནང་ད་འདྲ་ཅི་བུང་གི་ཟེར་ས་ཨ། རྒྱུ་དེ་འདྲ་ཆེ་ཟེར་ཟེར། ཁང་པ་དེ་འདྲ་ཆེ་ཟེར་ཟེར། དེ་ནས་ཅི་ཟེར་གོ་ད་ལ་ཡང་ཆ་རྐྱེན་དེ་འདྲ་ཅིག་འགའ་ཟེར་ཟེར། ད་རྒྱུ་ཆེན་མོ་ནང་ན་ཆ་རྐྱེན་ཡོད་རེད་ལ་ཡ། ཟ་མ་ལས་གི་ན་ག་ཉི་ཟ་ཤོ་ན་འདྲ་ད་ཆ་རྐྱེན་ཆེ་ཏོག་ཏོག་རེད་དོ། རྒྱུ་ཆེ་དུས་ཆ་རྐྱེན་ཡོད་རེད། རྒྱུ་ཆུང་དུས་ཆ་རྐྱེན་ཡོད་མ་རེད་ལ། ལས་ངན་ཁ་བོ་མ་རེད་ལ། དེ་འདྲའི་ཆ་རྐྱེན་ཆེན་ཅིག་སོང་རེད་ཟེར་ཟེར། དེ་ནས་ཁོ་གི་མ་རྒན་ཐད་ཀ་ཁ་པར་རྒྱག་ཟེར་ཟེར། ཁོ་གཉིས་རི་ས་གོ་ས་ནས་ཁ་པར་རྒྱག་ཟེར་ཟེར། དེ་ནས་ཁོ་ད་མ་འོངས་པ་ཅི་ཟེར་གོ་རེད་གོ་སྐྱོ་ན་ཤི་རུ་རྒན་དུས་ན་དུ་རུ་ཆེན་པོ་མི་ཚེ་འདི་གི་ནང་མོ་དུ་ཁོས་ཁྲིད་ཡོད། དེ་ཡིན་དུས་དེ་ནས་ཨ་མ་ཁྱོད་ད་ནང་ཟེར་ས་གི་འཇོ་ལ་ལ་ཁྱོད་ཤོག་ད་བཟོ་ཡི་ད་རེད། ཁྱོད་གི་ངུ་སོ་ནས་ཡང་ཁྱོད་ཅིག་རིག་ན་དགའ། ད་དེ་ནས་ཁྱེད་ཚོ་གི་ད་ལྟ་བུ་མོ་དེ་ཕ་དེ་གཉིས་ཡང་ཁྱེད་གཉིས་ངོ་སྤྲོད་ཅིག་བཟོ་ནས་ཁོའི་སྐད་ཆ་ཁ་ཤས་ཅིག་བཤད་རྒྱུ་ཟེར་ཡི་ད་རེད། དེ་ནས་མ་རྒན་མོ་ཉི་མ་ད་དང་ཟེར་ཅིག་གི་མོ་བཙལ་སང་གི་དེ་ཚེ་ལ་ཁྱེད་ཚོ་སྒུག་འདུག་ད་ནི་མོ་མི་བཙལ་ཟིག་བཟོ་འོང་འཇུ་སྔ་ཞིག་བཟོ་བཙལ་ཟིག་བཟོ་འོང་ཟེར་ཟེར། མ་རྒན་དེ་གི་ད་ཟེར་ཟེར་དེ་འོ་ཡ་ཟེར། དེ་ནས་ད་ཁོ་ཚོ་བསྡད་ས། དེ་ཁོ་ཚོ་འདི་ཉི་མ་གཉིས་སོང་དུས་ད་ཡ་ད་སྔོ་ཉོ་གི་ན་ད་འདྲ་ད་བསྡད་དེ་ཟེར་ཟེར་གོ། ཡ་ད་ཅི་ཟེར་གོ་ཉོ་གི་ཟིག་ཉོ་ཟིག་ཡོང་གོ་མོ་གི་ཟེར་ཟེར་གོ། ཡ་ད་ལས་ས་གི་ཡོང་ཆ་ཅན་གི་ཟེར། ད་ཁ་ཉི་ཧ་ལི་བོ་ཙི་ཟུ་ད་འདྲའི་ཟིག་བསྡད་ས། དེ་འདྲི་བ་ཡོང་ཆ་རེ་ཆ་རེ་འོང་གྱིན་གི་ཟེར་ཟེར། དེ་འདྲའི་འདུག་འདུག་ད་རེད། དེ་ནས་ཁོ་གི་ད་ཨ་ནེ་རེད་ཟེར་ག་འདྲ་ད་ཨ་སི་རེད་ཟེར་ག་འདྲ་ད་དེ་འདྲའི་ཁོ་ལ་ཡོང་འདྲི་བ་འོང་རྒྱུ་རེད་ལ། དེ་འདྲའི་ཡོང་འོང་གྱིན་གི་ཟེར་ཟེར། ཨ་མ་རྒན་གི་པ་ཡན་མ་རེད་ཟེར་ག་འདྲ་ད་དེ་འདྲའི་འོང་གྱིན་གི་ཟེར། དེ་འདྲའི་འདྲ་འདྲ་འདྲི་བ་འོང་ད་བཟོ་ད་དེ་ཉིན་ཞིག་ཁ་ཉིན་ད་ ད་ཁོ་གཉིས་གཅིག་དགའ་ཡོད་པ་རྒྱུ་མཚན་ངོ་མ་ཅན་གི་ད་ཁོ་གཉིས་ཁང་པ་གཅིག་ནང་མཉམ་གཅིག་བསྡད་འདུག་ན་ཁོ་གཉིས་འདུག་ས་ཡང་མཉམ་གཅིག་ཏུ་འདུག་འདུག་གམ་ར་ཅེ། འདུག་དེ་ཡང་མ་ཆོག་པ་འདྲ་གཅིག་གཅིག་ཡང་ལག་པ་ཡང་དགོས་འདུག་གམ་ར་ཅེ། ད་ཅིག་ཅི་ཟེར་དགོས་རེད་གོ། ད་དེ་འདྲ་ཞིག་གི་ཚོར་སྣང་སྟེར་ཟེར་ཟེར་ཨ། ཡང་གཅིག་ཏུ་སྒོ་རྒྱུག་འགྲོ་དུས་གཅིག་ཏུ་ཡོང་འགྲོ་འདུག་གམ་ར་ཅེ། ཡང་འགྲོ་མཉམ་འགྲོ་ཟུག་དེ་མ་ཆོག་པ་འདྲ་ཅེ། ཡང་གཅིག་གཅིག་བཟུང་རུ་ཐང་རུ་བཟུང་འགྲོ་འདུག་གམ་ར། དེ་འདྲ་གི་ཚོར་སྣང་ཁོ་གཉིས་ཀ་འགི་ཟེར་གཅིག་གཅིག་ཕི་བླུག་མི་གཏོང་དེ་འདྲ་འདི་འདི་མ་དྲང་མོ་འགི་ཟེར་ཟེར། དེ་ཡིན་དུས་དེ་ནི་ད། ཁོ་གཉིས་ད་ཅི་ཟེར་དགོས་རེད་གོ། ད་དེའི་སྐོར་ར་ཞིབ་མཆན་དྲང་མོ་ཞིག་བཀོད་རྒྱུ་ཟེར། ད་ཁོ་གཉིས་སྐོར་ར་བཀོད། དེ་ནས་ཅ་ཁ་ཡང་ག་ལ་གང་འཚམ་ཅིག་ཉོ་དགོས་འདུག་ད་ཉོ་ནས་ཁོ་གཉིས་ཚུར་བཙལ་འོང་། ཁྱེད་ཚོ་གི་ཅ་འདྲ་ཁི་རྡོ་རྡོ་ཟིག་ད་མོ་གི་ད་ཕ་འདྲ་ད་ན་ད་ཁོ་གི་ཨ་སི་ན་ད་དེ་ཆ་ཤིང་ག་ཟེར་ད་འདྲ་ཡོད། དེ་ཁོ་གཉིས་འཇུ་སོང་ཟེར། ཁོ་གཉིས་འཇུ་ཚུར་བཙལ་འོང་ཟེར། ཚུར་ཅིག་བཙལ་འོང་ད་རེད། གུ་རུ་རིན་པོ་ཆེ་གྱི་དུས་ད་ནི་ཕ་རྒན་ནི་ད་ཅི་ཟེར་གོ། ཕི་སྤྲོ་ལོང་ཟེར་གི་ན་འདྲ། སེམས་སྡུག་ཟེར་གི་ན་འདྲ། ངོ་མ་གཉེན་ཆར་ནོ་ལྟ་ག་ད་རེད། གཉེན་ནོ་འགོག་དེ་འདྲ་ཟེར་ར་དེ་ད་དེ་འདྲ་རེད་འདུག་ཟེར་ཟེར་མོ་ཚུར་བཙལ་འོང་ད་རེད། ད་ངོ་འདི་ཉོས་ཟིན་སྐོར་ར་འདི་བཀོད་ཐུབ་ཟེར། ཁོ་གཉིས་ཀ་ཧ་ཧེ་ཟེར་ཤེས་འོང་ད། ཨོ་ཡ་ད་རེད། ཨར་ཁྱོད་ཅི་རེད། ཁྱོད་ཨ་ན་ཟེར། ཨ་མ་ན་ཟེར། ཁྱི་ནང་དང་ད་བོ་ཨ་དེ་ཅི་ཞིག་རེད་པ་དེ་ཟེར་ད་རེད། ཁྱི་ནང་ན་དང་ད་བོ་མ་དེ་ཟེར་ནས་ད་དེ་འདྲ་རེད་ཟེར་དུས་ཚ་པོ་དྲང་མོ་རེད་འདུག་ཟེར་ཟེར། ཨ་ནི་ཧ་རེད་ཟེར། ཚ་པོ་བསམ་མོ། ཨ་རོ་ད་ཁྱོད་ཅི་རེད་ཟེར་ནས་ད་ཨ་ཁྱོད་ཅི་རེད་དེ་གང་རེད། ངོ་མ་ཚུར་དྲང་བཤད་ཅི་ཟེར། ད་ཅི་མ་རེད་འདྲ་ཟེར། ཚ་པོ་དྲང་མོ་རེད་འདུག་ཟེར། ད་པས་སྡུག་བསྔལ་དྲང་མོ་འགའ་སོང་རེད་འདུག་ཟེར་ཟེར། དེ་ཐད་ཀ་དེ་ནི་ད་མི་མ་རྒན་དྲན་ཟེར། སྐྱ་ཤ་རྒྱ་མི་མ་རྒན་ཅིག་རེད་ཚ་བར་སོང་། ཐད་ཀ་མ་རྒན་དེར་ཁ་པར་རྒྱག་ཟེར་ཟེར། ཁྱོད་ཅི་རེད་མང་ཟེར་ཟེར། ཁྱོད་རེད་མང་ཟེར་ཟེར། དེ་ནས་བསམ་བློ་གཏོང་དུས་ད་བུ་དེ་གི་མ་རྒན་ནི་སྣེ་གཅིག་ཁྱོད་ཀྱི་རྒྱ་ཤ་རྒྱ་རེད་ཡོད་ས་མེད། དེ་ཡིན་དུས་ཚ་པོ་འདི་ཅི་རེད་སོང་ན་གང་རེད་སོང་ན་སོང་། ད་བསམ་བློ་ཡོད་ས་ཅུང་འདི་ཚ་པོ་ཚ་པོ་ཅི་རེད་སོང་ཡོད་ད་རེད། ཉི་ཧ་གི་པར་ཅིག་བྲིས་སོང་ཟེར། ཨ་ད་པར་ཅིག་བྲིས་སོང་ཟེར། པར་རིག་འགྲོ་ཡོད་ད་རེད། ན་སྔ་ཆུ་སྔ་ཆུ་ད་བུ་མོ་དེ་གི་ཕ་རྒན་ཤི་སོང་ཟེར་རེད་ལ་ཡ། ཕ་རྒན་ཤི་སོང་ཟེར་རེད། དེ་ཡིན་དུས། ད་ཚ་པོ་དྲང་མོ་རེད་འདུག་ཟེར་ཟེར་གོ། ད་འོ་ཅི་ལ་ཅི་ལ་དྲང་མོ་རེད་འདུག་ཟེར་ཟེར། ཨ་དཀའ་མོ་དྲང་མོ་བྱས། དེ་པར་དེ་རིག་འགྲོ་ཡོད་ད་རེད། དེ་པར་དེ་ད་ལྟ་ནང་མོ་དེ་གི་ཤོང་བ་འདུག་ཟེར་ཟེར། ད་ལྟ་ཨ་ཟོས་ཁུ་ཚུར་གི་དེ་ད་བུ་གི་མ་རྒན་དེ་ཤོང་བ་འདུག་ཟེར་ཟེར། ཉི་ཧ་པར་ད་ཁོ་གི་པ་ཡན་རེད་དོ་མ་ལེ། ཤོང་འདུག་ཡོད་ད་རེད། དེ་ད་དེ་ནང་མོ་དེ་གཉིས་དགའ་ས་འདྲ་བྱས་ནས་ད་ངོ་མ་ངོ་མ་དགོས་དུས་ད་ཅི་ཞིག་ཁོ་གཉིས་གཉིས་སུ་ཡོད་པ་འདྲ་རེད་དོ། ཉི་ཧ་གཉིས། སྔོན་ཆད་སྔོན་ཆད་ད་ཆ་རེ་ཕ་ཆ་རེ་ཀ་ར་ས་མཐའ་ལ་ཅང་ཆ་རྒྱུ་འགྲོ་ཡི་ད་རེ། ཀ་ཤི་ཀ་ཤི་ཅི་ལ་བི་ཤི་ཆོ་ཟེར་ཟེར་ཁ་འདྲ་ཅི་ད། ཀ་ཤི་ཀ་ཤི་ཅི་ལ་ཡང་བུ་མོ་ཆོ་རེ་ཟེར་ཁ་འདྲ་ཡོད་ད་ལེ། དེ་འདྲ་མི་བགྱི་བ་འདྲ་ཅི་རེད། དེ་ནི་སྔོན་ཆད་ནི་ད་མོ་གི་མ་ད་ཕ་ཡི་ཡོད། དེ་ནི་ཁོ་ཀ་ཤི་ས་མཐའ་ལ་ཅི་ཅི་སོང་ད་དེ་ནང་མོ་ད་དུས་ད་པ་མཉམ་པོ་ད་ནི་ད་ལ་བི་ཤི་ཅི་ཡོད་ད་ཨ་སུ་བུ་ད་ངོ་མ་འདྲ་ཅི་ཡིན་ཟེར་འདྲ་རེད། ད་སང་ནོ་ཅི་གཏོང་བ་ད་རེ་ངོ་མ་ཅི་ཅི་ནི་ད་ཅི་རེད་ནི་ངོ་སང་སང་ནོ་ད་ད་བཟོ་ད་རེ། ད་ང་གཉིས་གཉིས་ས་གཅིག་འགྲོ། ད་དེ་རུ་ང་གཉིས་གཉིས་ས་མཉམ་པོ་གཉིས་ཟེར་ཟེར་ཨ་ཁ་དེ་གི་ཨོ་ཡ་ཟེར་ཁ་ཉག་གཅིག་འགྲོ། དེ་ནས་ཨ་ཁ་དེ་སྐད་ཆ་བཤད་ཟེར། ད་ཁྱོད་འདི་པ་གཅིག་དེ་ཁྱོད་ཀྱི་བསམ་བློ་གཏོང་ད་འདི་ཟེར་རེད་ཟེར། དེ་ཁྱོད་ཀྱི་ཕ་རེད་ཟེར། འདི་དང་ཟེར་རེད་ཟེར། ད་ཁྱོད་དགའ་ས་མ་རེད་ཟེར། ད་ཅི་རེད་ཟེར་འོང་དུ་ཁ་གཉིས་དགའ་ས་རེད་ཟེར། ད་ཅི་རེད་ཟེར་འོང་དུ་རེད། ད་ཁྱོད་ཀྱི་ཅི་ཟེར་གོ་ད་དགའ་ས་འདྲ་ད་ཕ་ཆེན་རྒྱ་ཆ་ཅ་དེ་པ་རེད་དེ་འགའ་ཟེར། ད་སྐད་ཆ་བཤད་འོང་ད་གུ་རུ་རིན་པོ་ཆེ་ད་ཡང་དཀའ་མོ་དྲང་མོ་རེད་འདུག་སྐོ། དཀའ་མོ་དྲང་མོ་རེད་འོ་ད་རེད། ད་དེ་འདྲ་ཡིན་ཐོ་རེད། ད་ཉན་ལེ་མ་ད་ང་གཉིས་ཀྱི་ངོ་མ་ཅན་ཁོ་སེམས་བདེ་བློ་བདེ། ད་འདི་འདྲ་གི་པོ་ཞིག་ད་འཛམ་གླིང་སྟེང་ཉུལ་བསྡད་ན་ཉུལ་རྙེད་རྒྱུ་ས་མོ་སོང་། ཁོ་སེམས་བདེ་དོ་ལིན་ད་ད་བརྒྱ་ཆ་100་ལ་བལྟས་ན་ད་ཁྱེད་གཉིས་ཡང་ཕ་ཆེན་ཕ་ཆེན་ད་གཉིས་སུ་གི་འབྲེལ་བ་དེ་འདྲ་ཡོང་ན་ཤེས་ས་མོ་གི། དེ་ཡིན་ད་ཉི་མ་ནང་ང་ཟེར་དེ་ད་ང་གཉིས་མི་རྒྱུ་འགྲོ་ཟེར། དུས་ད་གཉེན་སྒྲིག་བཟོ་ཤོག་ཟེར་ནས་ཁོ་གཉིས་སྐད་ཆ་ཐག་བཅད་དུ་བཅད་ཟེར་ཡ་ཟེར་དེ་མོ་དེ་གོ་ཐག་བཅད་དུ་བཟོ་ཡི་ད་རེད། ཕྱི་ཉིན་པ་འགྲོ་ཡི་བཟོ་ཡི་ད་རེད། མོ་ཚུར་གཅིག་རྒྱུག་འོང་དུ་ཁོ་གཉིས་སྐད་ཆ་བཤད་ཙང་ད་ཇ་འཐུང་ཟེར་ཟེར་ཕྱི་རོ་ལ་ཚུར་གཅིག་རྒྱུག་འོང་ད་རེད། ད་བུ་དང་ཡང་ཧ་ལས་པ་སྡུག་མོ་དྲང་རེད་འདུག་ཟེར། ད་ནི་མོ་ཚུར་གཅིག་མི་འདུག་ཟེར་ཟེར། ཨ་མི་འདུག་ཟེར་ཟེར། དེ་ནས་ཕ་གི་དེ་སྐད་ཆ་བཤད་ད་ཁོ་གཉིས་ཕྱི་ཉིན་པ་ད་མི་རྒྱུག་འགྲོ་ནས་ད་འདི་འདྲ་རེད་དོ། དེ་རིང་ངོ་མ་ཕྱི་ཉི་ཧ་གཅིག་གོ་ན་གོ་ཅི་རེད་ས་གང་རེད་ས་གི་རེད། དེ་ནས་རྒྱུག་འགྲོ་ཟེར་འོང་ད་བུ་དེ་གི་འགྲོ་མ་གི་ཟེར་ཟེར། འགྲོ་མ་གི་གང་ལྟར་ཆོག་དེ་སྔ་ཁོང་གཉིས་མ་ཤི་མ་རེད། འདི་འདྲ་ཟིག་སོང་ཟིག་རེད། ཁོང་གཉིས་ག་འདྲ་དེ་འདྲ་ཡིན་ན་གོ། བུ་རྒྱུད་འདྲ་མ་འདྲ་སྣེ་གཅིག་མེད། དེ་ནི་ཁོང་གཉིས་ཉེས་དོན་ཅི་རྒྱ་མེད། དེ་ཡིན་དུས་དེ་ལ་འགྲོ་མ་གི་ཁོང་གཉིས་བཤད་ང་གི་ལས་དབང་གི་བརྒྱ་ཆ་100་ཁོང་གཉིས་ལས་ཚ་པོ་ཅིག་ཁོང་གཉིས་ཡོད་ཀྱི་བརྒྱ་ཆ་100་ཡིན། དེ་ཡིན་དུས་དེ་ལ་ད་ག་འདྲ་ཁོ་སྲིང་མོ་རེད་འདུག་ན་གོ། ཁོ་སྲིང་མོ་གི་བཟོ་ནི་འདུག་གི། ཁོས་ཅི་ཟེར་གོ་འདི་ལ་ཁང་པ་སྐྱེ་ཡ་ཤན་གྱི་དུ་རྒྱུ་སྐྱེ་ཡ་ཤན་གྱི་ད་ཁོ་རྒྱུ་ཆེ་དུ་ཐོག་ང་ཐོང་གི། དེ་ཡིན་དུས་དེ་ལ་ཁོས་འདི་ལ་སེམས་བདེ་འདུག་གི་ཟིག་ཁོས་གཞན་ལ་ཡིན། མི་མ་འགྲོ་ཁྱེད་ཚོ་ད་དེའི་སྡོད་དུ་དང་ད་མུ་ཁུ་ས་ཤེས་ཟེར་གྱི་རྒྱ་ཡི་གྱི་པ་ཅིག་བཟོ་རྒྱུ་ཡོད། དེ་ནས་ཁྱེད་ཚོ་ཅི་འདྲ་རེད་ཁྱེད་ཚོ་ལྟ་ཡ་ཅི། དུ་པར་དེ་ལྟ་མུ་སྐད་ཆ་མི་བཤད། ཁྱེད་ཚོ་དེ་འདྲའི་ཅི་སྡོད་དུ་ད་ནི་མོ་མི་འཇུག་ཚོ་བཙལ་འོང་། དེ་ནས་མུ་ས་ཤེས་མགོ་ནི་ང་མ་རྒྱ་ཡི་གྱི་པ་ཡི་བཟོ། དེ་ནས་ངུ་ཚོ་ཅི་འདྲ་གི་ལྟ་ཟེར་ནས་མ་རྒན་དེ་ཐག་བཅད་དེ་ཟེར་ཟེར། དེ་འོ་ཡ་ཅི་ཁུ་ཚུགས་ད་མ་རྒན་དགོས་རྒྱུ་ཟེར་ཟེར། མ་རྒན་མི་རྫིས་སི་མ་འགྲོ་མོ་ལ་ས་ཤེས་ཅི་བཟོ་རྒྱུ་རྫིས་འོང་ས་ཨ། ད་ག་འདྲ་རེད་འོ་ཤི་བ་མ་རེད་ཨ། གང་ལྟར་ཅོ་རྒྱུན་ད་གཉིས་སི་རེད་དོ་ངུ་མི་གཉིས་སི་རེད་མེད་དོ། ད་ངུ་ཚོ་མ་རྒན་ཁ་ནང་འོང་གི་རེད་ལ་ཡ། དེ་ཟེར་ནས་སྐད་ཆ་བཤད་ཟེར་ཟེར། ད་རེད་ད། དེ་ནི་དེ་ཡག་གི་ཨ་རེད། ད་དང་ཅིག་སང་ཉིན་ང་ཚོ་དེ་ཡག་ད་བཤད་ཀྱི་བཟོ་རེད། ཡང་དྲང་མོ་ཡག་བྱས་སོང་ན་ཡང་རེད་ཀྱི་མ་རེད་ཟེར་ཨ་ལ་རྩེད་མོ་ཟེར་གོ། དེ་ཡིན་དུས་དེ་ནི་ཡང་དེ་དང་གོ་ཅེ་ག་ཅི་བཟོ་ག་ད་ག་སང་ཉིན་ངས་དེ་འཕྲོ་ནས་བཤད་ཀྱི་ཚུལ་ན་ཅི་རེད། སང་ཉིན་དེ་འགྲོ་ནས་ཡང་ངས་ཆུ་ཚོད་10་པ་དེ་ཐད་གཏོང་བཟོ། ང་ཚིག་ཐོ་ཏག་ཏག་འདུག་འདུག་ཁྱེད་ཚོ་ཆུ་ཚོད་10་པ་དེ་ཚིག་ཐོ་དང་ངས་ཆུ་ཚོད་10་པ་དེ་བཟོ་ཡང་ཅི་སྐྲ་ཡོད་མི་འདྲ་ཅི་རེ་རྒྱ་ཅི་རེ་འགྲོ་ད་ང་ཐུག་འགྲོ་ཙམ་དེ་རིང་ང་སྤྲང་མོ་སེམས་སྤྲང་མོ་བསྡད་ཟིན་གོ། ཅན་གོ་ཐད་གཏོང་སྤྲང་མོ་བསྡད་ཡོད་གོ་འདུག་སེ་བཤད་ད་ནང་བཞིན་ང་བཙལ་ཡོང་ཟེར་ཨ། བཀའ་དྲིན་ཆེ། ད་གི་གཏམ་རྒྱུད་ཉང་བསམ་གསར་པ་འདྲ་ཡོད་ན་ཁྱེད་རྣམ་པ་ང་དོ་གི་ཅིག་མ་དོ་གི་ཚོང་ཉེ་ལེ་མ་རེད་གོ། བཀའ་དྲིན་ཆེ། ད་གི་ཕུན་སུམ་ཐང་ནང་འཛུལ་འོང་རྣམ་པ་བཀའ་དྲིན་ཆེ། ཕུན་སུམ་ཐང་གཉིས་པ་ནང་འཛུལ་འོང་རོགས་ཨ། མདའ་ཡོང་ནང་འདྲ་བྱས་ན་ཁ་དྲོ་ཚེ་རིང་ལག་ཅིག་རྒྱལ་མོ་རྣམ་པ་བཀའ་དྲིན་ཆེ། བྱ་བ་ལམ་འགྲོ་ཅི་བསམ་ཆོས་བཞིན་དུ་འགྲུབ་པ་ཤོག་ད་གི་ལག་ཅིག་རྒྱལ་མོ་རྣམ་པ་ཁྱེད་རྣམ་པ་ཁ་བཏགས་དཀར་པོ་ཅིག་ཚུལ་དུ་གླུ་དབྱངས་ཟིག་འབུལ་དགོས་ས་ཡོད་ཡོད་གི་ད་ནི་སི། ད་ནི་ད་གླུ་དབྱངས་ཟིག་བརྩེ་དུང་གི་གླུ་ཞིག་འགའ་དོ་ད་རེས་ངས་ཁྱེད་ཚོ་ལ། མི་འཐེན་ཡོད་མི་ཡོད་ཧྲི་མ། མི་འཐེན་ཡོད་མི་ཡོད་ཅི་ཟེར། བཀའ་དྲིན་ཆེ་བཀའ་དྲིན་ཆེ། ཁ་དྲོ་ཁ་དྲོ། ད་ལག་ཅིག་རྒྱལ་མོ་རྣམ་པ་བཀའ་དྲིན་ཆེ། ཕུན་སུམ་ཐང་ནང་འཛུལ་མི་བཀའ་དྲིན་ཆེ། དོ་ཁུར་བཟོ་མི་བཀའ་དྲིན་ཆེ། སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ། བྱ་བ་ལམ་འགྲོ། མདའ་ཡོང་ནང་ནས་ཕུན་སུམ་ཐང་གཉིས་པ་ནང་འཛུལ་འོང་རོགས། ད་གི་འབྱུང་འཕྲུལ་ནང་ནས་ཕུན་སུམ་ཐང་ནང་ཐད་ཀར་འཛུལ་འོང་རོགས་ཨ། ཁ་དྲོ་ཚེ་རིང་། ཕུན་སུམ་ཐང་ནང་འཛུལ་དུས་དེ་རྒྱུ་མཚན་ཅི་ཕན་རེད་ཟེར་དུས་ང་གི་ཐད་གཏོང་ཆི་ཐེངས་མ་དང་པོ་བཟོ་ལ་དོ་ནས་ཁྱེད་ཚོ་ས་ལ་བཙལ་འོང་རེད་ག་ཨ། བཙལ་འོང་དུ་ཕུན་སུམ་ཐང་ནང་ཡོད་ནོ་གི་ཁྱེད་ཚོ་ཧོང་དུ་སེམས་ཚོ་མ་གི་ཐེ་མོ་རེད་གི་ད། ང་གི་ཐད་གཏོང་བཟོ་ལ་དོ་ནས་ཁྱེད་ཚོ་ས་ལ་དེ་ཅིག་བཙལ་འོང་སོ་སི་གི། དེ་ནས་ཁྱེད་ཚོ་དོན་ད་ག་ཆོག་སོ་སི་གི་ཨ། ཕུན་སུམ་ཐང་ནང་འཛུལ་མེད་རྣམ་པ་གི་ཐད་གཏོང་རུ་བཟོ་གི་ད་ཡོང་བཟོ་མང་གི་སང་ཡང་ཐད་གཏོང་རུ་བཟོ་གི་ད་བཟོ་མང་གི་སང་དེ་པ་པ་ཅིག་ཅིག་ཡིན་འགྲོ་དེ་ངས་གཏམ་རྒྱུད་ར་མོ་ན་བཤད་ཚར་ནས་ཤེས་ལ་མ་ས་ཨ་རྩེད་མོ་ཟེར་གོ་ཨ་ལ་དེ་འདྲ་རེད་ཟེར་དུ་བཀའ་དྲིན་ཆེ། ཚང་མ་ཁ་དྲོ་ཚེ་རིང་། ཕུན་སུམ་ཐང་གཉིས་པ་ནང་འཛུལ་འོང་རོགས། གཉིས་པ་ནང་མདའ་ཡོང་ནང་ནས་བཀའ་དྲིན་ཆེ། ད་གི་ཁྱེད་རྣམ་པ་ལ་ངས་བརྩེ་དུང་གི་གླུ་ཞིག་འགའ་དོ། བརྩེ་དུང་སྒོ་ནས་སྡུག་བསྔལ་རིམ་ཚང་མ་བདེ་སྐྱིད་དང་ལྡན་པ་ཤོག་ཟེར། ད་གི་ཁྱེད་རྣམ་པ་ཁ་དགེ་བ་ཤོག་བཀྲ་ཤིས་པ་ཤོག་ཚེ་རིང་བ་ཤོག་ཁ་དྲོ་ཚེ་རིང་། ལག་ཅིག་རྒྱལ་མོ། དོ་ཁུར་བཟོ་མི། ཕུན་སུམ་ཐང་ནང་འཛུལ་མི། སྙིང་མ་ནན་མི་ཚང་མ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡོད་ཨ། རེད་རེད། ད་བརྩེ་དུང་གི་གླུ་གར་ཚིག་ཡག་པོ་འདྲ་ཅིག་གི་ཨ་རེད། ད་སྐད་མེད་དུས་ན་ཡང་ཚིག་ཡག་པོ་ཟེར་ཆོག་གི་རེད་ལ་ཡ། དེ་འདྲ་ཅིག་རེད་ཨམ། བཀའ་དྲིན་ཆེ། བྱ་བ་ལམ་འགྲོ། ཁྱེད་རྣམ་པ་ཁ་དྲོ་ཚེ་རིང་། ད་ངས་འདི་འདི་བཟོ་ཨ། Enter to Bluetooth. ཧེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ལག་ཅིག་རྒྱལ་མོ་རྣམ་པ་བཀའ་དྲིན་ཆེ། སྙིང་ཁོང་རུས་པའི་གཏིང་ཁྱེད་རྣམ་པ་ཁ་དྲོ་ཚེ་རིང་། བྱ་བ་ལམ་འགྲོ། བཀའ་དྲིན་ཆེ། ཁ་དྲོ། ང་ལ་ཡང་ལག་ཅིག་རྒྱལ་དུ་ག་ལ་གང་ཚང་གི་སྒོར་མོ་བ་རེད་ཨ། ད་ན་དེ་བས་ཀྱང་གོ་ད་མདའ་ཡོང་འབྱུང་འཕྲུལ་གཉིས་ཀྱི་སྒོར་མོ་རྒྱལ་ཅི་རེད་སོང་ན་དེ་བས་ཀྱང་དགའ་ཐུབ་ངོ་མ། ལག་ཅིག་ཆེན་པོ་རྒྱལ་དུ་ང་ལ་སྤྲང་མོ་བ་ས་འགོ་ངོ་མས་བ་ས་འགོ། ཆུང་ཆུང་རྒྱལ་དུ་ང་ལ་ད་སྤྲང་མོ་ཅིག་བ་འོང་འཇོག་མ་ད་ན། གོང་ད་ཅིག་སྒོར་མོ་རྒྱལ་སི་ཧ་ལས་པ་ཕན་རེད། ཁ་དྲོ་ཚེ་རིང་། བཀའ་དྲིན་ཆེ། བྱ་བ་ལམ་འགྲོ། ཁྱེད་རྣམ་པ། ཁ་དགེ་བཀྲ་ཤིས། ད་གི་གར་འདི་ཡིན་ས་འགོ། ངས་ཁྱེད་ཚོ་བརྩེ་དུང་གི་གླུ་ཞིག་གི། བརྩེ་དུང་གི་གླུ་ཞིག་གི་ཡ་ལ་སོ། ད་ངས་ལ་ཡང་ག་ནས་ཡོང་ཤེས་ལེ་མ་རེད་རེད་ང་གི། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། བྱ་བ་ལམ་འགྲོ། ཁ་དྲོ་ཚེ་རིང་། བཀའ་དྲིན་ཆེ་ཨ། ཚང་མ་བཀའ་དྲིན་ཆེ། ཨི། ཅི་རེད་པེ་གོ། Bluetooth connected.